This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་1དང་། ཕྱི་ལོ་2023ཕྱི་ཟླ་12པའི་ཚེས་13རེས་གཟའ་ལྷག་པའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་གཡུ་སྒྲོན་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་བྱ་དགོས་པ་དང་། ཆོས་ལུགས་ཕན་ཚུན་འཆམ་མཐུན་བྱ་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་སྩལ་བའི་སྐོར་སོགས་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དམིགས་བསལ་ལེ་ཚན་ནང་། ཉེ་ཆར་ཨ་མི་རི་ཀའི་ནང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལྷན་ཚོགས་ཚོགས་སྐབས། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པ་ངོ་རྒོལ་བྱེད་མཁན་ལས་འགུལ་བ་ཚོའི་ཐོག་ལ་སུན་གཙེར་བཟོས་པ་དང་། རྒོལ་རྡུང་བཏང་པའི་དོན་རྐྱེན་ཆེན་པོ་བྱུང་བའི་གནད་དོན་དེ་ནི། རྒྱ་ནག་གཞུང་གིས་ཨ་རིའི་ས་ཐོག་ཏུ་རྒྱལ་མཚམས་བརྒལ་ནས་དྲག་གནོན་གྱི་བྱ་སྤྱོད་རྣམས་ངར་ཤུགས་ཆེ་རུ་ཕྱིན་ཡོད་པ། ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིད་ཞུ་བས་གསར་འགོད་ལྷན་ཚོགས་ཐོག་གསུངས་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ཐའེ་ཝན་གྱི་ཡིག་གཟུགས་སྒྱུ་རྩལ་བ་ཞིག་གིས་ཡིག་གཟུགས་བྲིས་རྩལ་འགྲེམས་སྟོན་གྱི་ལམ་ནས་རང་ལུས་མེར་སྲེག་གནང་མཁན་བོད་མི་ཚོར་མྱ་ངན་དང་ཆེ་བསྟོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དཔྱད་གཏམ་ལེ་ཚན་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རྣམས་ཀྱི་ནང་མི་རྣམས་ལ་ཡང་ཆད་པ་གཅོད་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར། སི་པན་ནང་དུ་ཡོད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་ཚོགས་པ་ཞིག་གི་ཉམས་ཞིབ་སྙན་ཐོའི་ནང་ཐེར་འདོན་གནང་འདུག་པ་དེའི་ཐད། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་སུ་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། ཨ་རིའི་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོལ་ལེག་གི་བོད་མི་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་འགྲུལ་ལམ་སྟེང་། ཏཱ་ལའི་བླ་མ་ཝེ་ཞེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་སྲང་ལམ་གྱི་སྒོ་བྱང་ཆེད་བཙུགས་ཐུབ་པ་བྱུང་ཡོད་པའི་བརྒྱུད་རིམ་སྐོར་ཞིག་དང་། མཇུག་ཏུ་ཧི་མ་ལ་ཡའི་མི་རིགས་དང་རིག་གཞུང་ཞེས་པའི་ལེ་ཚན་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12པའི་ཚེས་12ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་ཆེན་མོ་ཡོངས་སུ་ཁེངས་པའི་དད་ལྡན་ཁྲི་ཚོ་མང་པོར་རྒྱལ་སྲས་ལག་ལེན་སོ་7མའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པ་དང་འབྲེལ་བའི་སྐོར་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྒང་ཏོག་ནང་མི་མང་ལ་བཀའ་ཆོས་སྩལ་བའི་སྐབས། སེམས་པ་བཟང་པོ་བྱ་དགོས་པ་དང་། ཆོས་ལུགས་ཕན་ཚུན་འཆམ་མཐུན་བྱ་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་སྩལ་བའི་སྐོར། པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ཚེས་12ཉིན་སྒང་ཏོག་ནང་གི་བཞུགས་གནས་མགྲོན་ཁང་ནས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཕེབས་སྐབས། ཕེབས་ལམ་གཡས་གཡོན་དུ་དད་ལྡན་ཆོས་ཞུ་བས་ལག་ཏུ་དཀར་གཙང་མཇལ་དར་བདུག་སྤོས་མེ་ཏོག་སོགས་ཐོགས་ཏེ་ཕེབས་བསུ་ཞུས་ཡོད་པ་མ་ཟད། སྒང་ཏོག་དཔལ་འབྱོར་རྩེད་ཐང་གི་ཕེབས་སྒོའི་མདུན་དུ་མངའ་སྡེའི་སྲིད་སྐྱོང་ལཀ་ཤི་མན་པར་སཱད་ཨ་ཅཱརྱ་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་རྣམ་གཉིས་ནས་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་ཞུས་གནང་སོང་། དེ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ལག་ལེན་སོ་7མའི་གསུང་ཆོས་བཀའ་དྲིན་སྩལ་བ་དང་འབྲེལ་བཀའ་སློབ་སྩལ་དོན་དུ། འཛམ་གླིང་འདིའི་སྟེང་གི་མི་དུང་ཕྱུར་འགའ་ཤས་ཤིག་ཡོད་པ་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་གྱུར་ཡིན་ན་ཡང་། དཀའ་རྙོག་མང་པོ་ཞིག་མིས་བཟོས་པ་ཞིག་ཆགས་ཀྱི་ཡོད་པ་དེ་ཡང་སྐབས་རེ་ཆོས་ལུགས་མི་འདྲ་བའི་ཐོག་ནས་རྙོག་དྲ་ཡོང་བཞིན་ཡོད་དུས། ཆོས་ལུགས་མི་འདྲ་བ་ཕན་ཚུན་འཆམ་མཐུན་དགོས་རྒྱུ་གལ་ཆེ་ཡིན་པ་བཀའ་སྩལ་དོན། ང་རང་ཚོ་ཞིག་གི་མི་ཚང་མ་ལོ་པའི་སྐྱེས་ཙམ་ཉིད་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོད་རེད། ཐ་ན་པའི་བྱ་བྱིའུ་ཚོ་དང་ཅིག་སེམས་ཅན་ཚོ་ཡིན་ནའི་པའི་སྐྱེས་ཙམ་ཉིད་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཚང་མ་ལོག་ལ་འདུག་ག། ང་རང་ཚོ་པའི་སྲོག་ཆགས་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཆགས་བསྡད་ཡོད་རེད། ད་དེའི་ནང་ཚན་ནས་ང་ཚོ་མིའི་རིགས་ཀྱི་ཨེ་ནི་རང་བཞིན་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡོད་པའི་ཐོག་ལ་ཡ། ང་རང་ཚོ་མིའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྡུག་བསྔལ་ཡོང་ཡག་གི་ཨེ་ནི་ཅིག་གི་བྱ་བྱེད་མང་པོ་ཅིག་ང་ཚོས་སྤེལ་བསྡད་ཀྱི་ཡོད་རེད། ཨེ་ནི་ཐབས་སྐྱོ་ཅིག་ལ་ཡ་ཆོས་ལུགས་མི་འདྲ་བ་ཡོད་པ་དེ་ཚོ་གྲས་ཀྱིས་ཡང་ཅིག་ཏོག་ཙམ་ཅིག་ང་ཚོ་དང་ཁོང་ཚོ་ཟེར་ནས་བཤད་བསྡད་ཡག་རབས་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཀྱི་རྐྱེན་པས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་དེ་ སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་དེ། ཡིན་ནའི་ཅིག་ང་རང་ཚོ་རང་ཉིད་ཀྱི་རྙོག་དྲ་ཡོང་ཡ་མང་པོ་ཅིག་ང་རང་ཚོའི་མིས་ད་བཟོས་བསྡད་ཅིག་ཆགས་ཀྱི་འདུག་ག། ཨ་ནི་ང་ཆ་བཞག་ན་མི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ང་དེ་བ་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ། ཡེ་ཤུའི་ལྷ་ཁང་དང་ཧིན་དུའི་ལྷ་ཁང་དང་ནང་པའི་ལྷ་ཁང་དང་དེ་འདྲ་ཚང་མ་ལོག་ལ་ང་འགྲོ་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། རེད་དེ་ཡང་ཅིག་ང་རང་ཚོའི་བསམ་བློའི་ནང་ལ་ཡ་ཨེ་ནི་ང་ཚོ་ཆོས་ལུགས་འདི་ཡིན། ཨེ་ནི་ཁོང་ཚོ་ཆོས་ལུགས་འདི་རེད་ཟེར་ནས་ཡང་ཏོག་ཙམ་ཆོས་ལུགས་མི་འདྲ་བའི་ཐོག་ནས་ཡང་ཏོག་ཙམ་ང་ཚོ་རྙོག་དྲ་ཡོང་ཡག་ཅིག་ཡོང་གི་འདུག་ག། བྱས་ཙང་ང་རང་ཚོ་ད་ཚང་མ་ལོག་འཆམ་པོ་བྱེད་ཡག་དང་དེའི་ནང་ཚན་ནས་ཆོས་ལུགས་མི་འདྲ་བ་ཡོད་པ་དེ་ང་རང་ཚོ་འཆམ་པོ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་ནང་ཆོས་ལུགས་མི་འདྲ་བ་མང་པོ་ཡོད་པ་ཚང་མ་འཆམ་མཐུན་ངང་གནས་བཞིན་ཚང་མས་སེམས་པ་བཟང་པོ་བྱ་དགོས་པའི་བསླབ་བྱ་གཅིག་མཚུངས་འབུལ་བཞིན་ཡོད་དུས་ཚང་མས་སེམས་པ་བཟང་པོ་བྱ་དགོས་པ་དང་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཡག་དེ་གལ་ཆེ་ཡིན་པ་བཀའ་སྩལ་དོན། མི་རྒྱ་གར་འཕགས་པའི་ཡུལ་དེ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ཡོད་བསྡད་པ་ཅིག་གི་ལུང་པ་ཅིག་རེད་ཤག། ཅིག་གི་རྒྱ་གར་ནང་ལ་ཁ་ཆེ་དང་ཨེ་ནི་ཧིན་དུ་དང་ཅིག་ཇུའུ་དང་དེ་འདྲས་ཀྱི་ཡང་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་ཡོད་རེད། ད་ཚང་མ་མཐུན་པོ་འདུག་ག། ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཧ་ལམ་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ལ་ཡོད་བསྡད་པ་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཚང་མ་ལོག་མཐུན་པོ་དང་སོ་སོ་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཐོག་ནས་སེམས་བཟང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་ཅིག་གི་སེམས་པ་བཟང་པོ་བྱས་སྡོད་ཡ་དང་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། གཞན་ཡང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་རྟ་མང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པའི་སྐུ་བརྙན་ཞིག་འབུལ་ཡོད་པ་དང་སྐབས་དེར་ཁོང་གིས་གསུང་བཤད་གནང་དོན་དུ། On behalf of the people of Sikkim, esteemed devotees, and the Sikkim government, I warmly welcome His Holiness the 14th Dalai Lama. ད་ལན་༸གོང་ས་མཆོག་འབྲས་ལྗོངས་ནང་ཞབས་སོར་འཁོད་པ་ནི་ང་ཚོར་གཟི་བརྗིད་དང་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། ངས་འབྲས་ལྗོངས་གཞུང་མང་གཉིས་ཀྱི་ངོས་ནས་༸གོང་ས་མཆོག་ལ་འབྲས་ལྗོངས་སུ་ཕེབས་པར་སྙིང་ཐག་པ་ནས་དགའ་བསུ་ཞུ་བཞིན་ཡོད། མགོན་པོ་མཆོག་ད་རེས་གནམ་གཤིས་དང་སྐུའི་འཕྲོད་བཞེས་ལ་མ་འཛེམས་པར་འབྲས་ལྗོངས་སུ་ཞབས་སོར་འཁོད་ནས་ས་གནས་མང་ཚོགས་ལ་ཆོས་འབྲེལ་དང་བྱིན་རླབས་སྩལ་བར་ང་ཚོས་བཀའ་དྲིན་ཆེ་ཞུ་རྒྱུ་དང་ཁོང་དུས་རྟག་ཏུ་ང་ཚོར་ལམ་སྟོན་དང་བྱིན་རླབས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་སོང་། ད་རེས་༸གོང་ས་མཆོག་གི་གསུང་ཆོས་ཞུ་ཆེད་ཀ་རྡོར་སྒང་གསུམ་དང་ཤི་ལོང་། ཨ་རུ་ན་ཅལ། དེ་བཞིན་བལ་ཡུལ་དང་འབྲུག་ཡུལ་བཅས་ནས་དད་ལྡན་པ་མང་པོ་ཞིག་ཕེབས་ཡོད་འདུག། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཆོས་ཞུ་བ་ཁག་ཅིག་ལ་ད་རེས་ཀྱི་ཆོས་འབྲེལ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར་སྒང་ཏོག་གནས་སྡོད་བྱམས་པ་ཆོས་འཕེལ་ལགས་ཀྱིས་གསུངས་དོན་དུ། སེམས་བཟང་པོ་བྱེད་ཡ་དང་གཞན་ཕན་བྱེད་ཡ་དེ་གལ་ཆེ་ཤོས་རེད་ཟེར་ནས་དེ་འདྲའི་བཀའ་སློབ་ཤུགས་ཆེན་པོ་ཕེབས་གནང་སོང་། དེ་ཡིན་ཙང་མི་མང་ཚང་མ་གིས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གལ་ཆེན་པོ་རེད། དེའི་ནང་ནས་ཡང་གཙོ་བོ་དེ་གཅིག་ཕན་ཚུན་ཨ་ནི་རོགས་པ་བྱེད་ཡ་དང་སེམས་བཟང་པོ་བྱེད་ཡ་དང་གཅིག་ཕན་གཅིག་གྲོགས་བྱེད་ཡ་དང་ཚང་མ་ལོ་གཅིག་གཅིག་མཉམ་གྱི་ཐོག་ལ་ཨ་ནི་ཐུགས་བསམ་བཞེས་ཡ་དེ་ཨ་ནི་ང་རང་ཚོ་ཚང་མའི་གི་ཉམས་ལེན་གྱི་གཙོ་བོ་དེ་འདི་རེད་ཟེར་ནས་གསུངས་གནང་སོང་། ཡང་ས་གནས་ཡུལ་མི་ཕུར་པ་ཤར་པ་ལགས་ཀྱིས་འབྲས་ལྗོངས་མི་མང་ཚང་མ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག། གང་ཡིན་ཞུས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་སླར་ཡང་ཞབས་སོར་འཁོད་ཡོད་པ་རེད། འདི་ལྟ་བུའི་གོ་སྐབས་ནི་ང་ཚོར་ཐོབ་དཀའ་བ་ཞིག་རེད། སོང་ཙང་ང་རང་འབྲས་ལྗོངས་གཞུང་ལ་ཁོང་ས་གནས་སུ་གདན་ཞུ་གནང་བར་ཐུགས་རྗེ་ཆེ་ཞུ་འདོད་བྱུང་། གསུང་ཆོས་གྲུབ་མཚམས་འབྲས་ལྗོངས་མངའ་སྡེ་གཞུང་དང་འབྲས་ལྗོངས་བོད་རིགས་ཐུན་མོང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་འབྲས་གཞུང་ཡུལ་སྐོར་སྤྲོ་འཆམ་ལྷན་ཁང་གིས་གོ་སྒྲིག་ཞུས་པའི་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་ཏུ་གསར་དུ་བཞེངས་རྒྱུའི་ཀརྨ་པ་སྐྱེད་མོས་ཚལ་གྱི་ལས་འཆར་གྱི་རྩིག་རྨང་འཇོག་གནང་མཛད་ཡོད་པ་མ་ཟད། ཤར་འབྲས་ལྗོངས་ཀྱི་སིམ་གཅིག་ས་གནས་སུ་གསར་བཞེངས་གནང་རྒྱུའི་རྒྱལ་བ་ལྷ་བཙུན་ཆེན་པོའི་སྐུ་བརྙན་གྱི་རྩིག་རྨང་ཡང་འཇོག་གནང་མཛད་ཡོད་པ་རེད། ཕྱི་ཚེས་13ཉིན་འབྲས་ལྗོངས་མངའ་སྡེ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉིན་གུང་གི་ལྗགས་སྨིན་འདེགས་འབུལ་ཞུ་རྒྱུ་དང་། དེ་ནས་ཕྱི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བྱང་སེམས་འབོག་ཆོག་གི་ཐོག་ནས་ཆོས་འབྲེལ་སྐྱོང་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དམིགས་ དམིགས་བསལ་ལེ་ཚན་ནང་ཉེ་ཆར་ཨ་མི་རི་ཀའི་ནང་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ལྷན་ཚོགས་ཚོགས་སྐབས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པར་ངོ་རྒོལ་བྱེད་མཁན་ལས་འགུལ་བ་ཚོའི་ཐོག་ལ་སུན་གཙེར་བཟོས་པ་དང་རྒོལ་རྡུང་བཏང་བའི་དོན་རྐྱེན་ཆེན་པོ་བྱུང་བའི་གནད་དོན་དེ་ནི་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ས་ཐོག་ཏུ་རྒྱལ་མཚམས་བརྒལ་ནས་དྲག་གནོན་གྱི་བྱ་སྤྱོད་སྔ་ཤུགས་ཆེ་རུ་ཕྱིན་ཡོད་པ་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིཐ་ཞུ་བས་གསར་འགོད་ལྷན་ཚོགས་ཐོག་གསུངས་པའི་སྐོར་ལ་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། As this marks an escalation of flagrant transnational repression on the United States soil. ཕྱི་ཟླ་12པའི་ཚེས་12ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཡོད་པའི་ཨ་མི་རི་ཀའི་རེ་བྷརན་གྲོས་ཚོགས་ཚོགས་ཁང་ནང་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་ལགས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཉེ་ཆར་ཨ་མི་རི་ཀའི་ནང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལྷན་ཚོགས་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པར་ངོ་རྒོལ་བྱེད་མཁན་ལས་འགུལ་བ་ཚོར་རྒྱ་ནག་གཞུང་གིས་སུན་གཙེར་བཟོ་བ་དང་རྒོལ་རྡུང་བཏང་བའི་དོན་རྐྱེན་ཆེན་པོ་བྱུང་བའི་གནད་དོན་དེ་ནི་རྒྱ་ནག་གཞུང་གིས་ད་ཆ་ཨ་མི་རི་ཀའི་ས་ཐོག་ཏུ་རྒྱལ་མཚམས་ལས་བརྒལ་ནས་དྲག་གནོན་གྱི་བྱེད་སྒོ་རྣམས་དེ་སྔ་ལས་སྔར་ཤུགས་ཆེ་རུ་ཕྱིན་ཡིན་པ་ངོས་འཛིན་གནང་གི་ཡོད་པ་དང་། དེར་སེམས་འཚབ་ཆེན་པོ་གནང་གི་ཡོད་པ་གསུངས་གནང་སོང་། གཞི་རྩའི་ད་རེས་CECCཞེས་པའི་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ངོས་ནས་གསར་འགོད་ལྷན་ཚོགས་དེ་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་ནི། ཟླ་བ་སྔོན་མར་ཚེས་11ནས་17བར་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ཨེ་པེག་ཞེས་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་འགོ་ཁྲིད་རྣམ་པའི་དཔལ་འབྱོར་མཉམ་ལས་ལྷན་ཚོགས་འཚོགས་པའི་སྐབས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མཉམ་ཞུགས་བྱས་ཡོད་པར་བརྟེན། སྐབས་དེ་དུས་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ནས་བོད་མི་དང་ཡུ་གུར་བ། ཧོང་ཀོང་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་མང་པོ་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་འདུ་འཛོམས་ཀྱིས་ངོ་རྒོལ་སྐད་འབོད་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡོད། འོན་ཀྱང་སྐབས་དེར་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་དང་རྒྱབ་སྐྱོར་བྱེད་མཁན་དབར་གདོང་ཐུག་གི་དོན་རྐྱེན་བྱུང་བའི་གནས་ཚུལ་ཁྲོད། ངོ་རྒོལ་བྱེད་མཁན་ཁྲོད་བོད་མི་གཙོས་པའི་གཞན་ཁག་ཅིག་ལ་རྨས་སྐྱོན་ཕོག་པའི་གནས་ཚུལ་བྱུང་བར་བརྟེན། ད་རེས་གསར་འགོད་ལྷན་ཚོགས་འདི་ཡི་ཐོག་ངོ་རྒོལ་ལས་འགུལ་དེ་ཡི་ནང་མཉམ་ཞུགས་གནང་མཁན་ཁག་ཅིག་གིས་སྐབས་དེ་དུས་ཀྱི་མྱོང་ཚོར་དང་བྱུང་བ་ཁག་ཅིག་ངོ་སྤྲོད་གནང་ཡོད་པ་རེད། གཞི་རྩའི་ད་རེས་གསར་འགོད་ལྷན་ཚོགས་ཐོག་ཟླ་བ་སྔོན་མར་སན་ཧྥ་རན་སིས་ཀོ་ནང་ངོ་རྒོལ་ལས་འགུལ་སྤེལ་མཁན་གྲས་ཡིན་པ་རྒྱ་རིགས་དང་ཧོང་ཀོང་། ཤིན་ཅང་དང་བོད་རིགས་ཀྱི་སྐུ་ཚབ་ཁག་ཅིག་མཉམ་ཞུགས་གནང་ཡོད་པ་དང་། པད་མ་སྒྲོལ་མ་ལགས་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་ཡིན་པ་དང་། ཁོང་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རེས་ངོ་རྒོལ་བྱེད་མཁན་ཐོག་ལ་རྒོལ་རྡུང་བཏང་བའི་དོན་རྐྱེན་ཆེན་པོ་མང་དག་ཞིག་བྱུང་ཡོད་ཀྱང་། ཁོང་གི་སྒེར་གྱི་མཐོང་ཚུལ་ལ། རྒྱ་ནག་གཞུང་གིས་དེང་སྐབས་བོད་མིའི་རང་དབང་འཐབ་རྩོད་བྱེད་མཁན་གཞོན་སྐྱེས་ཚོར་དམིགས་བཀར་བཟུང་ནས། དྲ་རྒྱའི་ཐོག་སུན་གཙེར་དང་ཚིག་རྩུབ་བེད་སྤྱོད་བྱས་པ། ལྷག་པར་དུ་དྲག་གནོན་བྱེད་བཞིན་པའི་གནས་སྟངས་རིམ་པ་བྱུང་ཡོད་པ་ངོ་སྤྲོད་གནང་གི་འདུག། ཚོ་ནས་རྒྱ་མིའི་རོགས་པ་དེ་ཚོ་ནས་སྐད་ཆ་ར་གོ་དུས་ཙམ་པ་ཁོ་རང་ཚོ་ད་ལྟ་ཞི་ཅིན་ཕིང་ལ་རྒྱབ་སྐྱོར་བྱེད་མཁན་སྐད་བཏང་རྒྱུ་དེ་ཚོ་རེ་རེ་ལ་སྒོར་མོ་100་དང་400་བར་དུ་ལ་སྤྲད་ཡོད་རེད་གསུང་གི་འདུག་བ། ད་ལྟ་2000་འདྲ་བོ་སླེབས་འདུག་བ། ཨ་ནི་མི་2000་འདྲ་བོ་སླེབས་འདུག་བ། ཨ་ནི་ད་ལྟ་དེ་འདི་ར་ཚང་མ་དེ་ལྟ་དུས་ཙམ་པ་དེ་རྒྱ་ནག་གཞུང་གིས་ད་དཔེ་བཞག་ན། རྒྱ་ནག་གཞུང་གིས་ཕལ་ཆེར་འབུམ་ལྔ་དྲུག་འདྲ་བོ་བཏང་ཡིན་གྱི་རེད། ད་ལྟ་འདི་བོད་པའི་སྤྱི་ཚོགས་ལ་འདི་against propaganda འདྲ་བོ་བླུག་ཡ་ལ་ཁོ་རང་ཚོ་ཕལ་ཆེར་འབུམ་ལྔ་དྲུག་འདྲ་བོ་བཏང་ཡིན་གྱི་རེད། ད་ལྟ་འདིའི་ཚར་ལ་འདི་harassment དེ་ཚོ་ཁོ་རང་ཚོ་དངོས་གནས་འདི་དོ་སྣང་འདི་གཞོན་སྐྱེས་ལ་སྤྲད་ཀྱི་འདུག་དེ་འདི་འདི་ང་ཚོ་སུ་འདི་notice བྱས་སོང་བ། observe བྱས་སོང་བ། The Transnational Repression Policy Act. It is my sincere hope that this bill will be voted on promptly. དེ་ཡང་སྐུ་ཞབས་ཁྲིས་སྨིད་ལགས་ཀྱིས་རྒྱ་ནག་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་ནང་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དབང་གནོན་གྱི་འཇིགས་པ་ཇེ་ཆེར་འགྲོ་བཞིན་པ་མ་ཟད། དབང་གནོན་བྱེད་ཕྱོགས་ཀྱི་ཐབས་ཇུས་གོང་འཕེལ་འགྲོ་བཞིན་ཡོད་པར། ཨ་མི་རི་ཀའི་གྲོས་ཚོགས་ནང་Transnational Repression Policy Act ཞེས་པའི་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྲིད་ཇུས་ཁྲིམས་འཆར་ཞིག་ངོ་སྤྲོད་བྱས་ཡོད་པར། དེར་གྲོས་ཚོགས་འཐུས་མི་ནས་རྒྱབ་སྐྱོར་གྱིས་གཏན་འབེབས་ཡོང་བའི་རེ་བ་ཆེན་པོ་གནང་གི་ཡོད་པ་གསུང་གི་འདུག། རྩ་བའི་ད་རེས་སན་ཧྥ་རན་སིས་ཀོ་ནང་བོད་མི་ཚོས་ཞི་བའི་ངོ་རྒོལ་སྤེལ་བའི་ཁྲོད་བོད་རིགས་གཞོན་སྐྱེས་གཉིས་ཉེན་རྟོག་པས་འཛིན་བཟུང་བྱས་པའི་བརྙན་ཐུང་དང་། དེ་བཞིན་བོད་མི་ཚོར་སུན་གཙེར་བཟོ་བཞིན་པའི་བརྙན་ཐུང་མང་དག་ཞིག་རྒྱ་ཁྱབ་ཏུ་ཕྱིན་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་སྒྲོལ་མ་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ནས་སྙན་སྒྲོན་ཞུ་གི་ཡིན། བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ནས་རེ་བའི་མེ་ལྕེའི་ལས་འགུལ་བ་དང་མཇལ་མོལ་གནང་འདུག། དེ་ཡང་ཕྱི་ཟླ་12པའི་ཚེས་9རེས་གཟའ་སྤེན་པའི་ཉིན་བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་རེ་བའི་མེ་ལྕེ་ཞེས་པའི་ལས་འགུལ་བའི་བྱང་ཨ་མི་རི་ཀའི་ཡན་ལག་ཚོགས་པའི་ཚོགས་མི་རྒྱལ་སྤྱིའི་སྤྱི་ཚོགས་ལས་འགུལ་ཁང་གི་ངེས་སྟོན་པ་ ཡུའུ་ཙེན་ཁྲོ་ཡོ་ཏཱ་ཞུ་བ་དང་རྒྱལ་སྤྱིའི་ཞི་བདེའི་ལྷན་ཚོགས་ངེས་སྟོན་པ་ཨན་ནི་བེཆ་མེན་ཞུ་བ་དང་མཇལ་མོལ་གནང་ཡོད་པ་རེད་འདུག་རེ་བའི་མེ་ལྕེ་ཞེས་པའི་གོ་དོན་དེ་ནི་རྡུལ་ཕྲན་འབར་རྫས་ཀྱི་མེ་རོ་ལས་མཆེད་པའི་མེ་རྒྱུན་ཞིག་ཡིན་པ་དང་། དེ་ནི་མ་འོངས་པར་རྡུལ་ཕྲན་མཚོན་ཆ་དང་གོ་མཚོན་མེད་པའི་འཛམ་གླིང་ཞིག་བསྐྲུན་ཐབས་ཀྱི་བརྡ་ལན་ཞིག་ཡིན་ཞིང་། རེ་བའི་མེ་ལྕེ་ལས་འགུལ་འཛམ་གླིང་ཁྱོན་ཡོངས་སུ་སྤེལ་བཞིན་ཡོད་པ་ལྟར། ཕྱི་ཟླ་12པའི་ཚེས་9ཉིན་ཚོགས་མི་རྣམས་ནས་བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་མཇལ་མོལ་གནང་ཞིང་། སྐབས་དེའི་བོད་སྐུ་ཚབ་དོན་གཅོད་མཆོག་ནས་ལས་འགུལ་དེ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུས་པ་དང་སྦྲགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་བོད་མི་རྣམས་ནས་འཚེ་བ་མེད་པ་དང་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་ཀྱི་འབད་བརྩོན་གནང་གི་ཡོད་པའི་སྐོར་དང་། རེ་བའི་མེ་ལྕེ་ཞེས་པའི་ལས་འགུལ་བརྒྱུད་འཛམ་གླིང་དེའི་ནང་ཞི་བདེ་གོང་འཕེལ་གཏང་རྒྱུར་འབད་བརྩོན་གནང་བཞིན་པར་བསྔགས་བརྗོད་གནང་འདུག་དེ་བཞིན་2022ལོར་གནས་མཆོག་རྡོ་རྗེ་གདན་དུ་བདེན་པའི་མེ་ལྕེ་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་ལ། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདེན་པའི་མེ་ལྕེ་ལ་ཐུགས་སྨོན་ཡང་མཛད་གནང་ཡོད་པ་རེད་འདུག་ཟླ་འདིའི་ཚེས་10རེས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར། ཉི་ཧོང་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱ་ནག་དམར་ཤོག་གིས་དྲག་གནོན་བྱེད་བཞིན་པའི་གྲངས་ཉུང་མི་རིགས་ཚོགས་པ་གཞན་ཁག་དང་ནུས་པ་མཉམ་སྤུངས་ཀྱིས་རྒྱལ་ས་ཊོག་ཀྱོའི་ནང་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཏེ། བོད་དང་ཡུལ་གྲུ་སོ་སོའི་ནང་རྒྱ་ནག་དམར་ཤོག་གི་དྲག་གནོན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་འགལ་འཛོལ་གྱི་ལས་གཞི་རྣམས་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཉི་ཧོང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཤེས་རབ་ལགས་སུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཉི་ཧོང་ཁུལ་དུ་ལས་འགུལ་སྤེལ་བའི་ཐད་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན། ཕྱི་ཟླ་12ཀྱི་ཏ་རིག་10ཉིན་མོ་འདི་ལ་ནི་ལུང་པ་མེན་མར་བྱས། ཀམ་བོ་ཌི་ཡ་བྱས། ཨི་རན་བྱས། བེ་ལ་རུ་ཤི། ཨ་ནི་ཐའེ་ཝན་བྱས། ཨ་ནི་ང་རང་ཚོ་བོད་པ། ཨ་ནི་ཝུའི་གུར། སའུཐ་མོང་གོལ་དང་ཧོང་ཀོང་དང་ད་ལྟ་དེ་ཌེ་མོ་ཀེ་ར་སི་ལས་མི་གཉིས་བྱས། དེ་ལུང་པ་11གི་མི་ཚང་མ་འཛོམས་བྱས། ཨ་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ནི་ཚང་མ་གི་སྐད་འབོད་རྒྱབ་བྱས། ཨ་ནི་ཕར་རྒྱ་ནག་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་རྒྱག་ཡིན། བོད་ནང་ལོགས་ལ་ད་སྐད་རྒྱག་ན་རྒྱ་མི་གི་ལམ་སང་ཕར་འཇུས་བཞག་མཁན་འདྲ་ཅིག་དང་། ཨ་ནི་ཕར་བཙོན་ཁང་ནང་བླུགས་བྱས། ཨ་ནི་བྱེད་ཀྱི་ཡོད་ཙང་། ཨ་ནི་ང་རང་ཚོ་ད་དེ་ཕྱི་ལོགས་ལ་ཡོད་མཁན་ཚང་མ་གི་ཨེ་འདྲ་སྤྱི་ཟླ་12ཚེས་པ་10དེ་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་དང་། ཨ་ནི་གསུམ་བཅུ་དུས་དྲན་དང་འདི་འདྲ་ལ་ནི་ང་རང་ཚོ་ཤུགས་རྒྱབ་བྱས། ཨ་ནི་ཚང་མ་ལ་སྐད་བརྒྱབ་ན་ཉི་མ་གཅིག་ང་རང་ཚོ་ལ་དེ་ད་ཐོབ་ཐང་དེ་རག་གི་རེད་སེམས་པ་ནང་ཡོད། དེ་དང་ཕྱོགས་མཚུངས་བོད་ནང་གི་བོད་མི་ཚོས་ལས་འགུལ་སྤེལ་རྒྱུ་དམ་དྲག་ཡོད་སྟབས། ཕྱི་རྒྱལ་ཡུལ་གྲུ་ཁག་སུ་གནས་པའི་བོད་མི་ཚོས་ལས་འགུལ་རྒྱུན་མ་ཆད་པར་སྤེལ་ན། ཉིན་གཅིག་གཞིས་བྱེས་བོད་མི་ཚོའི་བདེན་མཐའ་གསལ་བའི་ཉིན་མོ་ཞིག་ཡོང་ངེས་ཡིན་པ་བསྟན་འཛིན་ཤེས་རབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གི་དམག་མིའི་དྲ་རྒྱའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས་ཨ་མི་རི་ཀའི་གལ་ཆེའི་འཛུགས་སྐྲུན་གཞིའི་ཐོག་ལ་གནོད་འཚེ་གཏོང་བའི་བྱ་སྤྱོད་ཤུགས་ཆེར་གཏོང་བཞིན་པའི་སྐོར་ཨ་མི་རི་ཀའི་གསར་ཤོག་The Washington Post་ཞེས་པའི་ཐོག་གནས་ཚུལ་བཀོད་ཡོད་པ་རེད་འདུག། དེ་ཡང་རྒྱ་ནག་གི་དམག་མིས་ཨ་མི་རི་ཀའི་གཙོ་གནད་འཛུགས་སྐྲུན་གྱི་གཞི་ཡུལ་ལ་གནོད་འཚེ་གཏོང་རྒྱུ་དང་གནས་ཚུལ་རྐུ་འཁྱེར་བྱེད་པའི་བྱ་སྤྱོད་ཤུགས་ཆེར་གཏོང་བཞིན་པ་ནི། ཨ་མི་རི་ཀའི་གློག་དང་ཆུ། འབྲེལ་མཐུད། སྐྱེལ་འདྲེན་སོགས་ཀྱི་མ་ལག་ཐོག་ལ་གནོད་འཚེ་གཏོང་བཞིན་པའི་སྐོར་ཨ་མི་རི་ཀའི་གཞུང་གི་དཔོན་རིགས་དང་སྲུང་སྐྱོབ་ཆེད་ལས་མཁས་པས་གསུངས་པའི་སྐོར་ཨ་མི་རི་ཀའི་The Washington Post་ཞེས་པའི་གསར་ཤོག་ཐོག་ལ་ལུང་འདྲེན་བྱས་ཡོད་པ་རེད། ཨ་མི་རི་ཀའི་རྨང་གཞིའི་འཛུགས་སྐྲུན་ཐོག་ལ་གནོད་འཚེ་དང་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱི་རྒྱ་ནག་གི་དམག་མིའི་བྱ་སྤྱོད་ལག་བསྟར་བྱེད་མཁན་དེ་ནི་Volt Typhoon་ཟེར་བ་དམག་དོན་གྱི་བྱ་སྤྱོད་སྤེལ་མཁན་གཞི་རྒྱ་ཆེན་པོ་ཞིག་ཡིན་ཞིང་། དེའི་དམིགས་ཡུལ་གཙོ་བོ་ནི། རྒྱ་ནག་གཞུང་གིས་ཐེ་ཝན་ལ་བཙན་འཛུལ་བྱ་རྒྱུའི་ཆེད་དུ་རྒྱ་གར་དང་ཞི་བདེ་རྒྱ་མཚོའི་ནང་གི་དམག་འཐབ་བྱེད་པའི་སྐབས་དེར་ཨ་མི་རི་ཀའི་དམག་དོན་གྱི་འཐབ་ཇུས་ལ་གནོད་འཚེ་གཏོང་རྒྱུ་དང་འགོག་རྐྱེན་བཟོ་རྒྱུ་དེ་ཡིན་པ་རེད། རྒྱ་ནག་གི་དྲ་རྒྱའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས་ཨ་མི་རི་ཀའི་གལ་ཆེའི་འཛུགས་སྐྲུན་མ་ལག་ཐོག་ལ་གནོད་འཚེ་གཏོང་བའི་རྐྱེན་གྱིས་ཨ་མི་རི་ཀའི་མངའ་སྡེ་ཧ་ཝེ་ནང་གི་ཆུའི་མ་ལག་སོགས་ཀྱི་འཛུགས་སྐྲུན་ལ་ཤུགས་རྐྱེན་བཟོས་ཡོད་པ་དང་། ཧ་ཝེ་མངའ་སྡེ་དེ་ནི་ཨ་མི་རི་ཀའི་ནུབ་མཚོ་ཁའི་ས་གནས་གལ་ཆེ་ཞིག་ཡིན་ཞིང་། དེའི་ནང་གི་རྡོ་སྣུམ་དང་སོལ་རླངས་ཀྱིས་འགྱིག་དོང་གཅིག་ལ་ཤུགས་རྐྱེན་བཟོས་ཡོད་པ་མ་ཟད། དེ་བཞིན་ཨ་མི་རི་ཀའི་ཏེག་སཱས་མངའ་སྡེའི་ནང་གི་གློག་གི་མ་ལག་ལ་ཤུགས་རྐྱེན་བཟོས་ཏེ། ད་ཆ་རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་འཛུགས་སྐྲུན་གནད་འགག་ཐོག་ལ་གནོད་འཚེ་གཏོང་ཐབས་བྱེད་པའི་རྐྱེན་གྱིས་དེ་དག་དཀའ་ངལ་ནང་ལྷུང་ཡོད་པའི་སྐོར་བཀོད་འདུག། 2022ལོར་རྒྱ་ནག་གཞུང་གིས་དྲ་རྒྱའི་ཞིབ་བཤེར་གྱི་ལས་གཞི་འགོ་བཙུགས་ཏེ། ལོ་ལྟར་བྱིང་རླངས་བཅས་པའི་རྒྱ་ནག་ནང་དྲ་རྒྱའི་ཞིབ་བཤེར་བྱས་ཡོད་པ་དང་། ཟླ་འདིའི་ཚེས་12རེས་གཟའ་མིག་དམར་ཉིན། The Cyberspace Administration of China་ཞེས་པའི་རྒྱ་ནག་དམར་ཤོག་གི་དྲ་རྒྱའི་དོ་དམ་པ་དང་ཞིབ་བཤེར་པ་ཚོས་འདི་ལོར་ཡུལ་མི་རྣམས་ཀྱི་འཚོ་བ་སྐོར་འཁྱོག་བཤད་དང་ངན་སྐུལ་གྱི་བསམ་བློ་སོགས་ཁྱབ་སྤེལ་གཏོང་བ་དང་། མཐར་ལྷུང་གི་ལྟ་བ་ཁྱབ་སྤེལ་བྱེད་པའི་བརྙན་ཐུང་ཐོག་དོ་དམ་བྱེད་རྒྱུའི་དམིགས་འབེན་འཛིན་རྒྱུ་ཡིན་ཞིང་། ད་ལོའི་དྲ་རྒྱའི་ཞིབ་བཤེར་དེས་མི་མང་གི་སེམས་ཁམས་ལ་ཕན་ཐོགས་ཡོང་བ་དང་། འགྲན་རྩོད་ཀྱི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཏེ། བརྙན་པར་ཐུང་ངུའི་འགྲེམས་སྤེལ་ཡར་རྒྱས་གཏོང་བར་ཕན་ཐོགས་ཡོད་ལུགས་བརྗོད་ཡོད་པ་རེད། ཉེ་ཆར་དྲ་རྒྱའི་ཐོག་ནས་ཁང་པ་ཉོ་མཁན་གྱི་མི་ཚོའི་གནས་སྟངས་ལ་རྒྱལ་ཁབ་ཀྱི་ས་ཁང་སྡེ་ཁག་གི་དཔལ་འབྱོར་ཉམས་རྒུད་ཀྱི་ཤུགས་རྐྱེན་ཐེབས་པའི་བརྙན་ཐུང་མང་པོ་ཐོན་ཡོད་ཅིང་། ཉེ་བའི་ཟླ་བ་ཁ་ཤས་ཀྱི་རིང་ལ་ས་ཁང་འཛུགས་སྐྲུན་མ་བྱས་པར་དཔལ་འབྱོར་གྱི་གྱོང་གུན་བྱུང་བའི་གནས་སྟངས་ཀྱི་བརྙན་ཐུང་མང་པོ་ཞིག་རྒྱ་ནག་ནང་དྲ་རྒྱ་ཆེས་མང་པོས་བེད་སྤྱོད་པའི་ཏའུ་དབྱིན། ཝི་ཆེད་དང་ཝེ་པོ་སོགས་ནས་མེད་པ་བཟོས་ཡོད་པ་རེད་འདུག་བྱིངས་ལང་གི་དྲ་རྒྱའི་ཞིབ་བཤེར་འོག་2021ལོ་ནས་2022བར་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་བརྡ་འཕྲིན་ས་ཡ་76ཙམ་མེད་པ་བཟོས་པ་དང་དྲ་རྒྱ་ཁྲི་གཅིག་ལྷག་ཙམ་སྒོ་བརྒྱབ་པ་སོགས་བྱུང་འདུག། རྒྱ་ནག་གཞུང་གིས་འཆར་ལ་ཉེ་བའི་2024ལོར་དཔལ་འབྱོར་བསྐྱར་གསོའི་སྲིད་ཇུས་ལག་བསྟར་བྱ་རྒྱུའི་འཆར་གཞི་ཡོད་པའི་སྐོར་བཤད་འདུག། དེ་ཡང་འབྱུང་འགྱུར་གྱི་ཕྱི་ལོ་2024ལོ་གསར་པའི་ནང་རྒྱ་ནག་གི་དཔལ་འབྱོར་སླར་གསོ་ཡོང་རྒྱུའི་རྒྱབ་སྐྱོར་སྲིད་ཇུས་བསྐྱར་བཅོས་བྱ་རྒྱུ་ཡིན་ལུགས་ཕྱི་ཟླ་12པའི་ཚེས་12རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཤོག་ཐོག་ལ་གནས་ཚུལ་སྤེལ་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གི་ཆེས་མཐོའི་དཔོན་རིགས་ཚོས་2024ལོའི་དཔལ་འབྱོར་གྱི་སྲིད་ཇུས་སྐོར་གྱི་ཚོགས་འདུ་འཚོགས་པའི་རྗེས་གསལ་བསྒྲགས་བྱས་པ་ཞིག་ཡིན་པ་རེད་འདུག། དེང་སྐབས་རྒྱ་ནག་གཞུང་ནི་རྒྱ་ནག་ནང་གི་ས་ཁང་ཉོ་ཚོང་དཀའ་ངལ་ཆེ་རུ་དང་ས་གནས་གཞུང་གི་དངུལ་བུན་མཐོ་རུ་ཕྱིན་པའི་དཀའ་ངལ་འཕྲད་བཞིན་པ་མ་ཟད། ཏོག་དབྱིབས་ནད་ཡམས་སྐབས་ལ་དཔལ་འབྱོར་འཕེལ་རྒྱས་ཉམས་རྒུད་ཕྱིན་པ་དེ་སླར་གསོ་ཡོང་ཐབས་ལ་ད་ཆ་དཀའ་ངལ་འཕྲད་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གིས་ལོ་གསར་པའི་ནང་དཔལ་འབྱོར་སླར་གསོའི་སྲིད་ཇུས་ལ་བསྐྱར་བཅོས་བྱ་རྒྱུའི་གསལ་བསྒྲགས་བྱས་པ་དེར། ཚོང་ལས་ཐོག་ལ་དཔལ་འབྱོར་གྱི་མ་རྩ་འཛུགས་མཁན་གྱི་ཚོང་པ་རྣམས་ཀྱིས་2024ལོའི་རྒྱ་ནག་གཞུང་གི་སྲིད་ཇུས་དང་བཅོས་བསྒྱུར་གྱི་འཆར་གཞི་ཁག་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། ད་རེས་ཕྱི་ཟླ་12པའི་ཚེས་11དང་12ཉིན་གཉིས་རིང་ལོ་འཁོར་གྱི་དཔལ་འབྱོར་ལས་དོན་གྱི་ཚོགས་འདུ་འཚོགས་པའི་སྐབས། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོས་མ་འོངས་པའི་2024ལོའི་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཚད་འཆར་གཞི་བཟོས་ཡོད་པ་ལྟར། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཤོག་ཐོག་ལ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་ལྷན་ཚོགས་དེའི་ཐོག་ལ། རྒྱ་ནག་གཞུང་གིས་ངེས་པར་དུ་རྒྱ་ནག་ནང་གི་དཔལ་འབྱོར་འཕེལ་རྒྱས་ཀྱི་རེ་འདུན་སྲ་བརྟན་ཡོང་བ་བྱ་རྒྱུ་དང་། དཔལ་འབྱོར་འཕེལ་རྒྱས་སྲ་བརྟན་ཡོང་བ་བྱ་རྒྱུ། ལས་ཀའི་གོ་སྐབས་སྲ་བརྟན་ཡོང་བ་བཅས་ཀྱི་ཐོག་ལ་ཤུགས་སྣོན་རྒྱག་རྒྱུའི་སྲིད་ཇུས་ཁག་གཏན་འབེབས་བྱ་དགོས་པའི་སྐོར་བཤད་ཡོད་ལུགས་ལུང་འདྲེན་བྱས་ཡོད་པ་རེད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཟླ་འདིའི་ཚེས་12རེས་གཟའ་མིག་དམར་ཉིན་ཝེ་ནམ་ཁུལ་དུ་ལོ་6རྗེས་ལྟ་སྐོར་ཐེངས་དང་པོར་འབྱོར་བའི་སྐབས་སུ། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་བྱས་འདུག། འདི་ལོའི་ཕྱི་ཟླ་9པའི་ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏིན་མཆོག་གིས་ཝེ་ནམ་ནང་གཟིགས་སྐོར་གནང་སྐབས། ཨ་རི་དང་ཝེ་ནམ་གཉིས་བར་གྱི་ཕྱི་སྲིད་འབྲེལ་ལམ་ཚད་གཞི་མཐོ་རུ་ཕྱིན་ཡོད་ཅིང་། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཝེ་ནམ་ནང་ལྟ་སྐོར་གྱི་ཉིན་དང་པོར་ཝེ་ནམ་དམར་ཤོག་ཚོགས་པའི་འགོ་ཁྲིད་ཉུང་ཕུང་ཁྲོང་ཐུག་འཕྲད་སྐབས། རྒྱལ་ཁབ་གཉིས་བར་མ་འོངས་འབྲེལ་ལམ་གཏིང་ཟབ་པ་དང་རྒྱ་ཆེ་རུ་གཏོང་ཐབས་བྱ་རྒྱུའི་ཁས་ལེན་དང་སྦྲགས། རྒྱལ་ཁབ་གཉིས་བར་མ་འོངས་མདུན་ལམ་མཉམ་སྤྱོད་ཐུབ་པའི་སྤྱི་ཚོགས་ཤིག་འཛུགས་སྐྲུན་བྱ་རྒྱུའི་གྲོས་མོལ་བྱུང་ཡོད་ལུགས། རྒྱལ་ཁབ་གཉིས་ཀྱི་ཐུན་མོང་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་བཀོད་འདུག། ཝེ་ནམ་དང་རྒྱ་ནག་བར་མེ་འཁོར་ལྕགས་ལམ་འཛུགས་སྐྲུན་བྱེད་རྒྱུའི་ཁས་ལེན་ཐེ་བའི་གྲོས་མཐུན་ཁག་30ལྷག་གི་ཐོག་ཕྱོགས་གཉིས་ཀས་མིང་རྟགས་བཀོད་ཡོད་པ་དང་། ཞི་ཅིན་ཕིང་གིས་ཨེ་ཤེ་ཡ་མ་འོངས་དེ་ཨེ་ཤེ་ཡ་ཁོ་ན་ལས་གཞན་སུ་ཞིག་གི་ལག་ཏུ་ཡོད་མ་རེད་ཅེས་བརྗོད་པའི་རྩོམ་ཡིག་ཞིག་ཝེ་ནམ་གྱི་ནན་ཏན་གསར་ཤོག་ཐོག་སྤེལ་ཡོད་པ་དེའི་ནང་ལུང་འདྲེན་བྱས་འདུག། ཐེངས་འདིའི་ཐུག་འཕྲད་དེ་ཡང་རྒྱ་ནག་གིས་ཨ་རི་དང་དམར་ཤོག་རྒྱལ་ཁབ་ཀྱི་ཤུགས་རྐྱེན་འཕེལ་བཞིན་པར་ཁ་གཏད་གཅོག་ཐབས་ཤིག་ཡིན་ཞིང་། འདི་ལོའི་ཟླ་བ་9པའི་ནང་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་མཆོག་ཝེ་ནམ་དུ་ཕྱོགས་ཕེབས་གནང་སྟེ། རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་བཀག་འགོག་བྱ་རྒྱུ་དང་། ཚན་རྩལ་ཚད་མཐོའི་བཟོ་སྐྲུན་ལ་མཁོ་བའི་དགོས་ངེས་ཀྱི་རྒྱུ་ཆ་མཁོ་སྤྲོད་ཡོང་བའི་གྲོས་མོལ་བྱུང་ཡོད་ཅིང་། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ཚད་གཞི་ཡར་རྒྱས་བཏང་ཡོད་པ་རེད། ཨ་རི་དང་འདྲ་བར་ཝེ་ནམ་ཀྱང་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཐད་རྒྱ་ནག་གི་དབང་ཤུགས་ཆེ་རུ་འགྲོ་བཞིན་པར་སེམས་ཁྲལ་ཡོད་ཅིང་། ཝེ་ནམ་གྱིས་རྒྱ་ནག་མཉམ་དཔལ་འབྱོར་གྱི་འབྲེལ་བ་བཟང་པོ་ཡོད་པ་རེད་འདུག། དཔྱད་ཞིབ་པ་ཚོས་བརྗོད་པ་ལྟར་ན། འདི་ལོའི་ཟླ་བ་9པའི་ནང་སྲིད་འཛིན་ཇོ་བྷའི་ཏིན་དང་གཅིག་མཚུངས། ཞི་ཅིན་ཕིང་གིས་ཐེངས་འདིའི་ཝེ་ནམ་གྱི་འགོ་ཁྲིད་ཁག་ཐུག་འཕྲད་སྐབས། གློག་རྫས་དང་ལག་འཁྱེར་ཁ་པར་ལྟ་བུའི་ཚན་རྩལ་ཐོན་སྐྱེད་ཀྱི་ཡོ་ཆས་བཟོ་བའི་ནང་དུ་བཀོལ་སྤྱོད་བྱེད་པའི་གལ་ཆེའི་གཏེར་རྫས་ཀྱི་ཐད་ལ་ཝེ་ནམ་དང་མཉམ་འབྲེལ་གྱི་རེ་འདུན་ཤུགས་ཆེན་འདོན་སྲིད་པ་རེད་འདུག། རེས་གཟའ་ལྷག་པའི་ཉིན་ཞི་ཅིན་ཕིང་གིས་ཝེ་ནམ་གྱི་སྲིད་བློན་དང་སྲིད་འཛིན་རྣམ་གཉིས་ཐུག་འཕྲད་བྱ་རྒྱུ་ཡིན་པའི་གནས་ཚུལ་འདུག། རྒྱ་ནག་ཕྱི་སྲིད་བློན་ཆེན་ནས་ཨི་རན་དང་གྲོས་མོལ་བྱེད་པའི་སྐབས་ཨི་སི་རལ་དང་པ་ལི་སི་ཐན་གྱི་དམག་འཁྲུག་མཚམས་འཇོག་ཡོང་ཐབས་བྱ་དགོས་པའི་སྐོར་བསྐྱར་དུ་བཤད་ཡོད་པ་རེད་འདུག། དེ་ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་ཁ་པར་ཐོག་ནས་གྲོས་མོལ་བྱས་ཡོད་པ་དང་། དེ་ནི་ཨི་སི་རལ་དང་གྷ་ཟ་ཕན་ཚུན་གྱི་དམག་འཁྲུག་ལངས་པ་ནས་བཟུང་རྒྱ་ནག་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་པོའི་གྲོས་མོལ་ཐེངས་གཉིས་པ་ཡིན་ཞིང་། གལ་ཏེ་ཨི་སི་རལ་དང་གྷ་ཟ་དམག་འཁྲུག་རྒྱུན་རིང་དྲགས་ན། དེ་ཡིས་ལེ་པ་ནོན་ས་མཚམས་ཁུལ་དུ་དམག་འཁྲུག་གཉིས་པ་ལངས་སྲིད་པའི་ཞེད་སྣང་ཡོད་པ་རེད། དེར་བརྟེན་ཕྱི་ཟླ་12པའི་ཚེས་11རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཨི་རན་ཕྱི་སྲིད་བློན་ཆེན་དང་གྲོས་མོལ་བྱེད་སྐབས། རྒྱ་ནག་གཞུང་ཕྱོགས་ནས་རྒྱལ་སྤྱི་དང་རྒྱལ་ཁབ་མང་པོ་མཉམ་རུབ་ཡོང་ཐབས་ཐོག་ལ་ཨི་རན་གཞུང་གིས་མཉམ་ལས་གནང་བའི་རེ་བ་ཡོད་ཟེར་བཤད་ཡོད་པ་རེད། ད་རེས་རྒྱ་ནག་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་པོ་ཕན་ཚུན་གཙོ་བོ་གྷ་ཛ་ནང་གི་དམག་འཁྲུག་གི་ཐོག་ལ་གྲོས་བསྡུར་བྱས་པ་མ་ཟད། ད་དུང་སྐབས་དེའི་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཕྱི་ཟླ་2པ་དང་ཕྱི་ཟླ་8པའི་ནང་རྒྱ་ནག་དང་ཨི་རན་རྒྱལ་ཁབ་ཕན་ཚུན་གྲོས་འཆམ་བྱུང་བའི་རྗེས་ལ། ཨི་རན་གཞུང་དང་མཉམ་དུ་འབྲེལ་ལམ་གྱི་གནས་སྟངས་གཏིང་ཟབ་ཏུ་གཏོང་རྒྱུ་དང་། ཕྱོགས་ཕན་ཚུན་ཡིད་ཆེས་བསྐྲུན་རྒྱུ། དེ་བཞིན་ཕྱོགས་ཕན་ཚུན་གྱི་མཉམ་ལས་སྔར་བས་གོང་འཕེལ་གཏོང་དགོས་པའི་འབོད་སྐུལ་ཞུས་པ་རེད་འདུག། ཐའེ་ཝན་གྱི་ཡིག་གཟུགས་སྒྱུ་རྩལ་བ་ཞིག་གིས་ཡིག་གཟུགས་འབྲི་རྩལ་འགྲེམས་སྟོན་གྱི་ལམ་ནས་རང་ལུས་མེར་སྲེག་གནང་མཁན་བོད་མི་ཚོར་མྱ་ངན་དང་ཆེ་བསྟོད་ཞུ་བའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་12ཚེས་10ཉིན་ཏེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་དང་བསྟུན། ཐའེ་ཝན་གནས་བཞུགས་ཡིག་གཟུགས་སྒྱུ་རྩལ་བ་སྐུ་ཞབས་ཧུའུ་ཙན་སུང་ལགས་ཀྱིས་བོད་ཕྱི་ནང་གཉིས་ཀྱི་ནང་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་ལ་ངོ་རྒོལ་སླད་རང་ལུས་མེར་སྲེག་གནང་མཁན་བོད་མི་166ཡི་ལོ་རྒྱུས་དང་བཅས་པར་ཡིག་གཟུགས་འབྲི་རྩལ་གྱི་ལམ་ནས་འགྲེམས་སྟོན་དང་མྱ་ངན་རྗེས་དྲན་ཞུས་འདུག། 165位自焚者。 ཡིག་གཟུགས་སྒྱུ་རྩལ་བ་ཁོང་གིས་ཐའེ་ཝན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལས་འགུལ་དེའི་སྐོར་ངོ་སྤྲོད་གནང་དོན། 当时165位自焚者写在一件作品。 བོད་མི་166དེ་དག་གིས་བློ་སྟོབས་ཆེན་པོ་ཡིས་རང་གི་མི་རིགས་དང་རྒྱལ་ཁབ་དོན་དུ་རང་གི་ལུས་སྲོག་དང་བཅས་པར་བློས་གཏོང་གནང་བ་འདི་ནི་ཐུན་མོང་མ་ཡིན་པའི་ལས་འགུལ་ཞིག་ཡིན་པ་འཛམ་གླིང་ལ་གསལ་སྟོན་བྱ་རྒྱུ་དེ་ཡིན། ངས་འགྲེམས་སྟོན་དེ་འདས་པའི་ལོ་གཅིག་ལྷག་རིང་གྲ་སྒྲིག་བྱས་པ་ཡིན། ངས་བྲིས་པའི་ཡིག་གཟུགས་སྒྱུ་རྩལ་དེའི་ནང་རང་ལུས་མེར་སྲེག་གནང་མཁན་བོད་མི་166དེ་དག་གི་སྐྱེས་ཡུལ་དང་རང་ལུས་མེར་སྲེག་གནང་ཡུལ་སོགས་ལ་ཉམས་ཞིབ་ཀྱིས་རེ་རེ་བཞིན་བྲིས་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡིག་གཟུགས་སྒྱུ་རྩལ་བ་སྐུ་ཞབས་ཧུའུ་ཚང་སུང་ལགས་ནི་ཆུང་དུས་ནས་རི་མོ་སྒྱུ་རྩལ་ལ་དོ་དབྱིངས་ཡོད་པ་དང་། ཐའེ་ཝན་དུ་ཆགས་པའི་གཞུང་ཁུངས་མེད་པའི་ཚོགས་པ་ཞིག་ནང་ལོ་ངོ་30ལྷག་རིང་ཁྲིམས་རྩོད་ཞུ་གཏུག་གི་ཕྱག་ལས་གནང་འདུག་པ་མ་ཟད། ཡིག་གཟུགས་སྒྱུ་རྩལ་གྱི་ལམ་ནས་འགྲོ་བ་མིའི་ཐོབ་ཐང་དང་སེམས་ཅན་དུད་འགྲོ་སྲུང་སྐྱོབ་ཀྱི་ལས་འགུལ་སོགས་གནད་དོན་མང་དག་ཅིག་གི་ཐོག་ཕྱག་ལས་གནང་འདུག་ཅིང་། 2008ལོར་ཁོང་ཐའེ་ཝན་དུ་ཡོད་པའི་བོད་མི་ཚོ་དང་ལྷན་དུ་བོད་དོན་ལས་འགུལ་ནང་ཐོག་མར་མཉམ་ཞུགས་བྱས་པ་ནས་བཟུང་བོད་མི་དང་འབྲེལ་བ་བྱུང་འདུག། 那我长期都是关心。 ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཚེས་16ཉིན་མདོ་སྨད་རྔ་བ་རྫོང་ནས་ཡིན་པའི་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་དུས་ཚོད་འདི་ནི་ཁོང་གི་སྐྱེས་སྐར་དང་དུས་མཚུངས་བྱུང་བ་དེ་ཡིས་ཁོང་ལ་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་བྱེད་རྒྱུ་ཡི་ཚོར་ཤུགས་ཆེན་པོ་སྤྲད་འདུག་པ་མ་ཟད། འདི་ནི་ཧ་ཅང་གི་བཟོད་ཐབས་མེད་པའི་ན་ཟུག་ལྡན་པའི་ལས་འགུལ་ཞིག་ཀྱང་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ཐེངས་སྐུ་ཞབས་ཁོང་གི་འགྲེམས་སྟོན་གྱི་བརྗོད་གཞི་ནི། གང་ལ་འཇིགས་སྣང་མེད་པའི་སྐྱེ་བོ་ཞེས་པ་དེ་ཡིན་ཞིང་། རང་ལུས་མེར་སྲེག་གི་ལས་འགུལ་འདི་ནི་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་དངོས་སུ་བྱུང་བའི་ལོ་རྒྱུས་ཤིག་ཡིན་པ་ལས། དེ་ལ་འཁྱོག་བཤད་ཀྱིས་ནག་བསུབ་གཏོང་ཐབས་གང་ཡང་མེད་པ་གསུངས་ཤིང་། ད་རེས་འགྲེམས་སྟོན་བྱས་པ་དེ་ཡིས་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་བོད་མིའི་དཀའ་སྡུག་རྣམས་གསལ་སྟོན་བྱ་རྒྱུ་ཡིན་པ་ལས། འབྱུང་འགྱུར་རང་ལུས་མེར་སྲེག་གཏོང་དགོས་པའི་སྐུལ་མ་རིགས་བྱེད་ཀྱི་མེད། རྒྱུ་མཚན་ནི་མི་ཁ་ཤས་ལ་སྐུལ་མ་བྱས་པའི་མྱོང་ཚོར་བྱུང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། སྤྱིར་ཡིག་གཟུགས་འབྲི་རྩལ་ནི་གནའ་རབས་ནས་བཟུང་དོན་རྐྱེན་གལ་ཆེན་རྣམས་ཟིན་ཐོར་འགོད་རྒྱུར་བེད་སྤྱོད་བྱེད་སྲོལ་ཡོད་པ་དང་། ད་རེས་སྐུ་ཞབས་ཧུའུ་ལགས་ཀྱི་ཡིག་གཟུགས་འབྲི་རྩལ་དེ་ཡང་གནའ་རབས་ཀྱི་གཞུང་འབྲེལ་ཟིན་ཐོ་ཉར་ཚགས་བྱེད་ཕྱོགས་ཀྱི་ཡིག་གཟུགས་དང་གཅིག་མཚུངས་ཡིན་འདུག། སྐུ་ཞབས་ཁོང་གི་འགྲེམས་སྟོན་ལ་མཐུན་སྦྱོར་གནང་མཁན་གཙོ་བོ་ནི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཡིན་འདུག་ཅིང་། ཐའེ་ཝན་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྐུ་ཞབས་ཧུའུ་ཙང་སུང་ལགས་ཀྱི་ལས་འགུལ་འདི་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ཁྲོད་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་རང་ལུས་མེར་སྲེག་བཏང་ཡོད་མཁན་གྱི་ཨ་ནི་ང་ཚོ་གི་རྒྱལ་གཅེས་ཀྱི་དཔའ་བོ་དཔའ་མོ་ཁོང་ཚོ་ཚང་མ་དེ་ག་ཙམ་གྱིས་ང་ཚོ་གི་དྲན་པ་གི་ཡུལ་དེ་ལྷག་མ་འགྲོ་བ། ང་ཚོ་ག་དུས་ཡིན་པ་ཡིན་ན་ཁོང་ཚོ་རྗེས་དྲན་ཞུ་དགོས་ཡ་དང་། ལྷག་པར་དུ་ལོ་རྟག་པར་ཕྱི་ཟླ་2པའི་གི་ཚེས་27ཉིན་པོ་དེ་ཨ་ནི་རང་ལུས་མེར་སྲེག་གི་དྲན་རྟེན་གྱི་ཉིན་མོ་འདྲ་པོ་ཅིག་བསྐྱར་གསོ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་སྟེ། ང་ཚོ་རང་དབང་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་བོད་པ་ཚང་མ་འཛམ་བུ་གླིང་ས་གནས་གང་ས་ལ་ཡོད་པ་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་ནང་བཞིན་གྱི་ཁོང་ཚོ་དྲན་པ་ནི་བརྗེད་རྒྱུ་མེད་པ། གཞན་ཡང་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསུང་བཤད་ལ་གཞིགས་ན། ཕྱི་ལོ་2009ནས་ད་བར་ཤེས་རྟོགས་ར་འཕྲོད་བྱུང་བའི་བོད་ནང་རང་ལུས་མེར་སྲེག་གཏོང་མཁན་བོད་མི་157བྱུང་ཡོད་པ་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཐེངས་འདིའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རྣམས་ཀྱི་ནང་མི་རྣམས་ལའང་ཆད་པ་གཅོད་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར། སྤེན་ནང་ཡོད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་ཚོགས་པ་ཞིག་གིས་ཉམས་ཞིབ་སྙན་ཐོའི་ནང་ཐེར་འདོན་གནང་བའི་ཐད། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། ཡུ་རོབ་ཀྱི་ཡུལ་གྲུ་སྤེན་ནང་ལ་རྟེན་གཞི་བྱས་པའི་Safeguard Defenders ཞེས་པའི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་ཚོགས་པས་ཞིབ་འཇུག་གི་སྙན་ཐོ་གསར་པ་ཞིག་བཏོན་པའི་ནང་། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་རྣམས་ཀྱི་ནང་མི་རྣམས་ལའང་ཆད་པ་གཅོད་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར་ཐེར་འདོན་བྱས་འདུག། དེ་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་འདོན་སྤེལ་བྱས་པའི་ཞིབ་འཇུག་སྙན་ཐོ་དེའི་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་དམར་ཤོག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་བ་རྣམས་ཀྱི་ནང་མི་རྣམས་ལའང་ཆད་པ་གཅོད་རྒྱུའི་ལས་འགུལ་ཤུགས་ཆེ་རུ་བཏང་བ་དེ་ནི། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་ལ་སྟངས་འཛིན་བྱེད་པའི་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར་སྙན་ཐོ་དེའི་ནང་ཐེར་འདོན་བྱས་འདུག། འཇིགས་སྐྲག་གི་ཁྲོད་ཁྱིམ་ཚང་དེ་རྒྱ་ནག་གི་དུས་རབས་21པའི་ཐུན་མོང་གི་ཆད་པ་གཅོད་པ་ཞེས་པ་དེ་ནི། བཅར་འདྲི་དང་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་བཅས་བརྒྱུད་ནས་བཀས་བཀོད་རྒྱུད་འཛིན་གྱི་བྱ་ཐབས་དེ་རིགས་ཀྱི་གྲངས་འབོར་དང་རྣམ་པ་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་གསལ་སྟོན་བྱས་འདུག་ལ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་འགུལ་བ་རྣམས་ཀྱི་ནང་མིའི་ཕྲུ་གུ་ཆུང་ཆུང་ནས་རྒན་ཡོལ་དུ་ཕྱིན་ཟིན་པའི་ལོ་ན་བགྲེས་པ་ཡན་ཚང་མར་ཆད་པ་གཅོད་ཀྱི་ཡོད་པ་ལས་སུ་ཞིག་ཀྱང་ཐར་པ་གཏོང་གི་མེད་པར་བརྗོད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་ཀྱིས་བོད་ཀྱི་གནད་དོན་གྱི་ཐོག་ལས་ཀ་བྱེད་མཁན་གྱི་ནང་མི་སྤུན་མཆེད་དང་གྲོང་པ་ཁྱིམ་མཚེས་ཚུན་ལ་རྒྱ་ནག་གཞུང་གིས་སྡང་ཟུག་ཆེན་པོ་བྱེད་བཞིན་པའི་སྐོར་ཞིབ་གསལ་འགྲེལ་བརྗོད་འདི་ལྟར་གནང་བྱུང་། རྒྱ་ནག་གཞུང་གིས་རྒྱ་ནག་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་རེད། དམངས་གཙོ་དོན་གཉེར་ཅན་རེད། ཨ་ནི་ཅིག་དེ་མ་ཡིན་པའི་ད་ཅིག་སྒེར་གྱི་ད་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་གི་ལྟ་ཚུལ་དང་མ་མཐུན་པ་ཡིན་ན་ཨ་ནི་ཁོ་ཚོ་སྡང་ཟུག་བྱེད་ཡ་དེ་ཁོ་རང་ཚོ་ད་རྦད་དེ་ཅིག་གོམས་བསྡད་འགྱོ་བཟོ་འདྲ་ཅིག་རེད་བ། ཨ་ནི་གཅིག་བྱས། གཉིས་ནས་ཨ་ནི་ཁོ་རྒྱ་ནག་ནང་ལོགས་ལ་ཡ་ཅིག་ཕ་གིའི་ཅིག་ད་ཅིག་དམངས་གཙོ་དོན་གཉེར་ཅན་ཡིན་མིན་ཡང་དེ་ཚོ་གིས་ཅིག་ད་ཁོ་རང་ཚོ་ཅིག་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ཅིག་འགྲོ་བ་མིའི་གི་དམངས་གཙོ་དང་ཨ་ནི་རིན་ཐང་དང་དེ་ཚོའི་ཐོག་ལ་ཡ་ཤུགས་རྒྱག་གི་ཡོད་རེད། དེ་ལ་ཡིན་ན་ཁོ་ཤུགས་གས་ཐེབས་ཐུབ་མི་འདུག། གང་ཡིན་ཟེར་ན་ཅིག་གཞུང་ཁོ་རང་དམར་ཤོག་བྱས། ཨ་ནི་དེ་ཡིན་དུས་ག་ལ་ཅིག་དམངས་གཙོའི་ལུང་པ་ཅིག་ནང་ལ་ཡོད་པ་ནང་བཞིན་ཁོ་ཚོས་ཕ་གིའི་ཁྲིམས་གཏུག་ག་དང་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡ་སྐྱེལ་ཐུབ་པ་བྱས་དང་དཔེ་དཀའ་ལས་ཁག་པོ་འདུག་བ། བྱས་ཙང་དེ་ཡིན་དུས་ག་ལ། ད་ཁོང་ཚོ་ཙམ་མ་ཡིན་པའི་ང་རང་ཚོ་བོད་པ་འདྲ་པོ་ཆ་བཞག་ན་ད་ག་རང་རེད་བ། ཅིག་བོད་ཀྱི་གནད་དོན་ཐོག་ལ་ཡང་ཕྱག་ལས་གནང་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ནང་མི་དང་ཨ་ནི་དེ་གི་གཉེན་ཉེ་བོ་དང་གཡས་གཡོན་གྱི་ད་ཅིག་གྲོང་པ་ཁྱིམ་མཚེས་ལ་སོགས་པ་མང་པོ་ཞེ་པོ་ཅིག་ལ་ཡང་སྡང་ཟུག་བྱས་བྱས་ཨ་ནི་རྒྱ་ནག་གཞུང་གིས་ག་རེ་ཡིན་པ་ཡིན་ནའི་ཅིག་ཐོབ་ཐང་དང་དེ་ཚོའི་ཐོག་ལ་ཡང་བཀག་སྡོམ་བྱས། སྤུ་གུ་ཡིན་པ་ཡིན་ན་སློབ་གྲྭ་འགྲོ་མ་ཐུབ་པ་བཟོ་ཡ། ད་ག་ནང་བཞིན་ལས་ཅིག་སློབ་གྲྭ་ཐོན་པ་ཡིན་ནའི་ལས་ཀ་མ་སྤྲད་ཡ་ལ་སོགས་པ་དེ་ཚོ་གི་དཀའ་ངལ་འཕྲད་ཡ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། ད་དེའི་གི་གདུག་རྩུབ་དེ་རྒྱ་ནག་གཞུང་གི་ད་རེས་ད་ཅིག་གནས་ཚུལ་དེ་ཚོ་གསར་པ་གང་ཡང་མ་རེད་བ། ད་ཡིན་ནའི་ཡང་ཁོ་ཅིག་གནས་ཚུལ་དེ་ཚོ་ཐོན་ཡོང་དུས་ག་ལ་ད་རྒྱ་ནག་གཞུང་གི་ནམ་ཞག་རྒྱུན་ནས་ཁ་ནས་བཤད་པ་ནང་བཞིན་ཕ་གི་ལ་ཅིག་འཛམ་གླིང་ཞི་བདེ་དང་ཨ་ནི་ཅིག་གི་འཆམ་མཐུན་དང་ཅིག་ཟེར་དེ་ཅིག་ཕ་གི་ལ་ཡ་ག་ཚོད་ད་སྒྲོག་སྦྱང་བྱས་སྐད་ཆའི་བཟོ་འདྲ་ཅིག་མ་གཏོགས་ཅིག་གི་ལག་ལེན་སྒང་ལ་བསྟར་གྱི་མེད་པ་དེ་གསལ་པོ་བསྟན་ཡོད་རེད་བསམ་གྱི་འདུག། བྱས་ཙང་དེ་ཡིན་དུས་རྒྱ་ནག་གཞུང་གིས་ད་གང་ལྟར་ག་རེ་བྱས་ནས་མ་བྱས་ན་བོད་གཙོ་བོར་གྱུར་པའི་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡང་ཨ་ནི་ཅིག་མི་གི་སྤྱིར་བཏང་གི་མིའི་རང་བཞིན་གྱི་ད་སྨྲ་བརྗོད་རེད། ད་ག་ནང་བཞིན་ཕ་གི་ལ་ཡང་ཅིག་སོ་སོ་སོའི་གི་འདོད་མོས་དེ་རྒྱ་ནག་གཞུང་གིས་བཤད་ཡ་ལ་ཅིག་དཔེར་ན་ཆོས་ལུགས་ཡིན་པའི་ནས་དེ་ཚོ་དཔེ་དད་པ་རང་མོས་ཡིན་བཤད་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་དེ་ཚོའི་ཐོག་ལ་ག་དུས་ཡིན་པའི་ནས་བཀག་སྡོམ་དེ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། བྱས་ཙང་དེ་ཡིན་དུས་དེ་གིས་ག་རེ་བསྟན་གྱི་འདུག་ཟེར་ལབ་ཡིན་ན་རྒྱ་ནག་གཞུང་གིས་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡ་ཨ་ནི་མི་གི་རིན་ཐང་ལ་ཡ་བརྩི་བཀུར་ཁྱོན་ནས་མེད་པ་བྱས། ཨ་ནི་ཁོ་རང་ཚོའི་དམར་ཤོག་གི་ལྟ་བ་དང་དམར་ཤོག་གི་ད་ཅིག་སྲིད་གཞུང་ཟེར་བ་མ་རེད། ད་ཅིག་ཚོགས་པ་ཟེར་བ་རེད། འོ་འདི་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡོད་མ་གཏོགས་ཅིག་གི་མི་གི་སྤྱིར་བཏང་གི་མིའི་རིན་ཐང་དང་མི་གི་ཕ་གི་ལ་ཡ་ཐོབ་ཐང་དང་དེ་ཚོ་ལ་ག་གེ་བརྩི་གི་མེད་པ་དེ་དེ་ནས་བསྟན་གྱི་ཡོད་རེད་བསམ་གྱི་འདུག་ལགས། ཡང་ཐུན་མོང་གི་ཆད་པ་གཅོད་སྟངས་ནི། ནང་མིར་བཙན་ཤེད་ཀྱིས་ནོར་འཁྲུལ་ངོས་ལེན་བྱེད་དུ་བཅུག་པ་དང་། འཇིགས་སྣང་སྐུལ་བ་བཅས་ཀྱི་ཐོག་ནས་ཕྱིའི་རྒྱལ་ཁབ་ནས་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་རྣམས་ཀྱི་ཁ་བཀག་ཐབས་དང་འགོག་ཐབས་བྱེད་ཀྱིན་ཡོད་འདུག། དཔེར་ན། རྒྱ་ནག་དམར་ཤོག་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཡང་ཀྲང་ཅིན་ལགས་ཀྱི་པཱ་ལགས་ལ། ཨ་མི་རི་ཀའི་ནང་དུ་ཡོད་པའི་ཁོ་པའི་བུས་ལས་འགུལ་མཚམས་འཇོག་བྱེད་དགོས་པའི་གནོན་ཤུགས་མ་སྤྲད་པ་ཡིན་ན། ཁོ་པའི་ལས་ཀ་དང་ནང་གཉིས་ཀ་མེད་པར་གྱུར་གྱི་རེད་ཅེས་འཇིགས་སྐུལ་བྱས་ཡོད་འདུག། དེ་བཞིན་གཏེར་ལས་ཁང་ནང་ལས་ཀ་བྱེད་མཁན་ཀྲོང་ཅན་པའོ་ཞུ་བའི་བུ་མོས་ཕྱི་ལོ་2018ལོར་ཞི་ཅིན་ཕིང་གི་འདྲ་པར་ལ་སྣག་ཚ་བཤོས་ནས་ནག་པོ་བཟོས་པའི་ལས་འགུལ་སྤེལ་བའི་རྗེས། ཁོ་མོ་སྨྱོན་པའི་སྨན་ཁང་དུ་ཁྲིད་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཁོ་མོའི་ཕ་ཀྲོང་འཛིན་བཟུང་བྱས་ནས་མཐའ་མ་སྡུག་སྦྱོང་མནར་གཅོད་ཀྱི་འོག་ཕྱི་ལོ་2022ལོར་བཙོན་ཁང་ནང་རྐྱེན་འདས་སུ་ཕྱིན་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། བོད་ནང་ལ་ཆ་བཞག་ན། བོད་མིའི་ཚོང་པ་གྲགས་ཅན་དང་ཆབ་སྲིད་ཀྱི་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས། འདས་པའི་ལོ་གཅིག་གི་ནང་རྒྱ་ནག་གཞུང་ལ་ངོ་རྒོལ་དང་ཞུ་འབོད་ཐེངས་10་ཙམ་བྱས་ཡོད་པ་དང་། འདི་ལོའི་ཕྱི་ཟླ་8་པའི་ཚེས་1་ཉིན། སླར་ཡང་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་དུ་ཡོད་པའི་གྲྭ་བཞི་བཙོན་ཁང་གི་མདུན་དུ། རྡོ་རྗེ་བཀྲ་ཤིས་ལགས་སུ་བཙོན་ཁང་ནང་ལ་ཐུག་འཕྲད་བྱེད་སླད། ཕྱག་འཚལ་ནས་ཞི་བའི་ལས་འགུལ་སྤེལ་བའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ལ་གཅར་རྡུང་དྲག་པོ་བྱས་ཏེ། བཙན་དབང་གིས་ཕྱིར་ལོག་བཏང་ཡོད་པ་རེད། ཡང་དེང་སང་བོད་ཕྱི་ནང་གཉིས་སུ་འབྲེལ་བ་བྱེད་རྒྱུར། རྒྱ་ནག་གིས་དམ་དྲག་སྔར་ལས་ཆེ་བ་བྱེད་ཀྱི་ཡོད་པ་དང་། བོད་དུ་ནང་མི་སྤུན་མཆེད་ཐུག་འཕྲད་བྱ་ཆེད་འགྲོ་རྒྱུར། ཐོངས་མཆན་བི་ཟ་རག་རྒྱུ་ཁག་པོ་དང་། གལ་སྲིད་རག་ཀྱང་བོད་ནང་རྒྱ་མིའི་ལྟ་སྲུང་ནན་པོའི་འོག་གནས་དགོས་པ་དང་། དེ་དང་དེ་བཞིན་ནང་མི་ཚོར་ཡང་དམ་དྲག་ཡོང་གི་ཡོད་པའི་གནས་ཚུལ་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ཡིན། དམིགས་བསལ་བཅར་འདྲི་ལེ་ཚན་ནང་ཨ་མི་རི་ཀའི་ནུབ་རྒྱུད་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོལ་ལེག་གི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་རྒྱ་ལམ་སྟེང་དུ། ཏཱ་ལའི་བླ་མ་ཝེ་ཞེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་སྲང་ལམ་གྱི་སྒོ་བྱང་ཕྱིར་ཚོར་ཐུབ་པ་བྱུང་བའི་བརྒྱུད་རིམ་སྐོར། སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ནུབ་རྒྱུད་ཡུ་ཊ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས། ཐོག་མར་ང་ཚོའི་འདིར་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་བ་དང་སྦྲགས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་རིག་འཛིན་ཆོས་སྒྲོན་ལགས་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངོ་དེབ་ནང་ལ་བལྟས་པའི་སྐབས་ལ་ཡ། རྣམ་པ་ཚོས་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཡོད་རེད་པ། སྤྱི་ཁང་གི་ཕལ་ཆེར་འགྲུལ་ལམ་དེ་ཡིན་པ་འདྲ། དེ་ཨ་ནི་ཏཱ་ལའི་བླ་མ་ཝེ་ཞེས་བྱས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་འཁོད་པའི་གི་ད་ལམ་ཡིག་ཅིག་མཇལ་ཡ་འདུག་དེ་འདྲ་སོང་ཙང་ཞུས་པའི་སྐབས་ལ་ཡང་ད་མངའ་སྡེ་གཞན་པ་དེ་འདྲའི་ནང་གཅིག་གཉིས་ནང་ལ་དེ་འདྲ་བྱུང་ཡོད་རེད། སྐུ་མདུན་གྱི་མཚན་གནས་ཡོད་པའི་གི་གྲོང་ཁྱེར་དང་ཡང་ད་ག་ནང་བཞིན་ལམ་ལ་ཡང་བོད་ཟེར་དེ་འདྲའི་འཁོད་པ་དེ་འདྲ་ཡོད་རེད། ཞུ་རྒྱུ་གནང་དགོས་ཡ་དང་གྲོང་སྡེ་ལས་ཁུངས་ཡིན་ནའི་འདྲ་གྲོང་ཁྱེར་སྤྱི་ཁྱབ་དང་དེ་འདྲ་ཞུ་དགོས་ཡ་ཅིག་ཡོད་རེད། འདི་ཐོག་མར་ཁྱེད་རང་ཚོས་དགོངས་ཚུལ་ག་འདྲས་བྱུང་གནང་པ་ཡིན་ན། ཨ་ནི་ལས་ཁུངས་སུ་ཞུས་པ་ཡིན་ན་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། རིག་འཛིན་ལགས། ད་འདི་བྱུང་རིམ་འདི་ག་འདྲས་ཞུས་པ་རེད་ཟེར་ན། ད་ཟླ་བ་གཉིས་ཤིག་སྔོན་ལ་ཡ་ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱི་ཚོགས་འདུའི་ནང་ལ་ཡ་ཨ་ནི་འདིའི་ཐོག་ལ་འདུག་སེ་བཀའ་མོལ་བྱུང་སོང་ལ། ཨ་ནི་བྱུང་བ་གཞིར་བཟུང་གིས་ང་ཚོའི་གི་ད་ཡ་གྲོང་ཁྱེར་གྱི་སྤྱི་ཁྱབ་ལས་ཁུངས་ཞུ་དགོས་པ་ལ་ད་ག་འདྲ་ཁོ་རང་ལས་ཁུངས་ལ་ཡ་འདུག་སེ་ཞུ་དགོས་ཀྱི་འདུག་བསམ་པ་ནི་འདིའི་ཐོག་ལ་ཡ་ང་ཚོའི་གི་ད་ས་གནས་ཀྱི་ང་རང་ཚོ་ནམ་རྒྱུན་ཅིག་བོད་རིགས་འབྲེལ་མཐུད་པ་གི་ཕྱག་ལས་གནང་ཡ་ད་ང་ཚོ་པད་མ་ལགས་ཕྱག་མཛོད་ཚང་ལགས་ད་ལྟ་ང་ཚོ་བོད་རིགས་འབྲེལ་མཐུད་པ་ཆགས་བསྡད་རེད། ཁོང་ལ་ཡ་ཞུས་བྱས་ནས་ཨ་ནི་གྲོང་ཁྱེར་ད་ལྟ་སྤྱི་ཁྱབ་མཉམ་པོ་ལ་ཡ་ཨ་ནི་མཇལ་འཕྲད་གནང་ཡ་གི་དུས་ཚོད་ཅིག་འདུག་བཟོ་རོགས་གནང་ཞུས་པ་རེད། ཨ་ནི་ཞུས་པ་གཞིར་བཟུང་གིས་ཨ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་ང་རང་ཚོའི་ཚོགས་ཁང་ནང་ལ་ཡ་ཕེབས་བྱས་ནས་ཨ་ནི་ང་ཚོ་མཉམ་པོ་ལ་ཡ་འདུག་སེ་ཚོགས་འདུ་ཚོགས་ཡ་དང་ཨ་ནི་དེའི་ཞོར་ལ་ལྟ་སྐོར་འདུག་སེ་ཨ་ནི་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཨ་ནི་གནད་དོན་འདིའི་ཐོག་ལ་ཡ་ཞུས་པ་ཡིན། ཨ་ནི་ཞུས་པ་ནང་བཞིན་གྱི་ཨ་ནི་གྲོང་ཁྱེར་སྤྱི་ཁྱབ་དང་དེ་ལ་ཡ་ད་ག་རེ་ཐེ་ཚོམ་ཁྱོན་ནས་མེད་པའི་ཐོག་ནས་དེ་ལ་ཡ་ཕྱག་རོགས་གནང་གི་ཡིན། ཡིན་ནའི་གི་ད་ཕར་ལས་ཁུངས་ལ་ཐད་བྱས་ནས་དེ་ལ་ཡ་ཨ་ནི་མང་མོས་ངོས་ནས་དེ་ལ་རྒྱབ་སྐྱོར་ཅིག་དགོས་ཀྱི་རེད། འདི་རྒྱབ་སྐྱོར་རག་ཡ་ལ་ཐེ་ཚོམ་ཁྱོན་ནས་མེད་ཟེར་ནས་གསུང་གི་འདུག་ལ། ཨ་ནི་བྱས་ཙང་ཨ་ནི་ཕར་ཐད་བྱས་ནས་གང་ལྟར་ཐག་གཅོད་བྱུང་བྱས་ནས་ཨ་ནི་ཁ་སང་ད་ཉི་མ་བཞི་ཙམ་སྔོན་ལ་ཡ་ཨ་ནི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ནས་ཨ་ནི་འདུག་སེ་ལས་མི་ད་ག་ལ་ལས་བྱེད་པ་འདུག་སེ་བཏང་བྱས་ནས་ད་ལྟ་ང་ཚོའི་མདུན་གྱི་མདུན་ལམ་འདིའི་སྒང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་འདིའི་སྒང་ལ་ཡ་འདུག་སེ་བཀར་ཐུབ་པ་བྱུང་ཤག་ལ། འོ་དེ་འདྲ་ཞུ་ཡ་ཡིན་ལགས། ལགས་སོ། ད་དེ་འདྲས་ཅིག་ད་ལམ་ལ་ཡ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་བཟོ་དགོས་ཡ་གི་ཁྱེད་རང་ཚོས་ཀྱི་དགོས་པ་རྒྱུ་མཚན་ག་རེ་གཟིགས་གནང་བས་ན་དེའི་ཡང་ཁེ་ཕན་འདྲ་ཅིག་ག་རེ་གཟིགས་ཀྱི་ཡོད་པ་ཡིན་ན། ད་འདི་རེད་ལགས། སྤྱིར་བཏང་གི་ང་ཚོ་བོད་མིང་བཞག་དགོས་ཀྱི་ཡོད་ན་ཡང་རྒྱལ་བ་རིན་པོ་ཆེ་མཚན་བཞག་དགོས་ཀྱི་ཡོད་ན་ང་ཚོ་འདུག་སེ་ཚོགས་འདུའི་ནང་ལ་འདི་ལ་ཚོགས་བྱས་ནས་ཐག་གཅོད་འདི་རྒྱལ་བ་རིན་པོ་ཆེ་གི་མཚན་འདི་གལ་ཆེ་དང་ཚོ་དགོས་པ་རྒྱུ་མཚན་ཆེ་ཅིག་ག་འདྲ་ག་རེ་ཐོག་ནས་བཞག་ཡོད་རེད་ཟེར་ན། ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་མཚན་འདི་ཡི་གེ་སྒང་ལ་འདུག་ཡོད་མི་ད་ལམ་འགྲོ་ནང་ལ་ཡོད་མི་ཚོ་ཕར་ཚུར་ཕེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་མཚན་འདི་གཟིགས་པ་དང་གི་ལམ་སང་ཁོ་རང་སེམས་ནང་ལ་ཚོར་བ་ལམ་སང་ཅིག་སླེབས་ཡ་ཅིག་ཡོད་རེད་ལ། བོད་གཅིག་པུ་མ་རེད། རྒྱལ་བ་རིན་པོ་ཆེ་མཚན་གཟིགས་ན་བོད་ཀྱི་རང་བཞིན་སྐོར་མིའི་སེམས་ནང་ཞིག་སླེབས་ཡ་ཅིག་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ད་ཞི་བདེ་གི་འདི་དེད་དཔོན་ཞིག་རེད། བྱས་ཙང་དེང་སང་ད་དུས་ཚོད་ནང་ལ་ཡ་ཅིག་ལམ་སང་ཅིག་པིས་ཟེར་གལ་ཆེན་པོ་ཡིན་ཙང་མ་ནི་ཨ་ནི་ཡུལ་མི་ཚོ་ལམ་སང་སེམས་ནང་ལ་ཅིག་སེམས་འགུལ་ཐེབས་ཅིག་འདི་འདྲ་ཞིག་ཡོང་གི་རེད་བསམ་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་འདི་ང་ཚོས་ཀྱི་གལ་ཆེ་ཅིག་མཐོང་བཞིན་ནས་ང་ཚོ་འདུག་ཞུས་པ་ཡིན་ལགས། ལགས་ལགས་སོ། ད་དངོས་སུ་ཟླ་བ་འདིའི་ཚེས་10་ཉིན་མོ་འདི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་སྲུང་བརྩི་ཞུ་གི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་ཚོ་ཆ་བཞག་པ་ཡིན་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དེ་སྔ་89་ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་ལོ་34་འཁོར་བའི་དུས་དྲན་ཅིག་རེད། དེའི་སྐབས་དེ་རྣམ་པ་ཚོས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་སྤྱི་ཁང་ནང་གོ་སྒྲིག་ཞུས་ནས་ཨ་ནི་མཛད་སྒོ་ཚུགས་གནང་འདུག་ག་སྐབས་དེ་ཨ་ནི་གྲོང་ཁྱེར་སྤྱི་ཁྱབ་པ་དང་ཨ་ནི་ད་ག་ནང་བཞིན་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཕེབས་འདུག་ག་ཨ་ནི་རྩ་བའི་དེ་མིན་མཛད་སྒོ་སྲུང་བརྩི་ཞུ་གི་ཡོད། དུས་དྲན་དང་འབྲེལ་ནས་མཛད་སྒོ་སྲུང་བརྩི་ཞུས་ཡོད་རེད་དེ། ཡང་ཁོ་རང་ཚོས་ཀྱིས་ག་རེ་གསུངས་ཡོད་མེད་སྙིང་བསྡུས་ཅིག་གསུང་རོགས་གནང་། ལྷག་པར་དུ་གྲོང་ཁྱེར་སྤྱི་ཁྱབ་ཀྱི་ངོས་ནས། ལགས་སོ་ལགས། ད་མཛད་སྒོ་སྲུང་བརྩི་ཞུ་སྐབས་ལ་ད་ལྟ་ད་གྲོང་ཁྱེར་སྤྱི་ཁྱབ་ནས་གསུང་ཡ་ལ་ཡ། ད་དེ་རིང་གི་ཉིན་མོ་འདི་ལ་ཨ་ནི་ད་ཁོ་རང་གིས་འབད་བརྩོན་གནང་བྱས་ནས་ད་ག་ད་རྒྱལ་བ་རིན་པོ་ཆེའི་མཚན་འདི་སྤྱི་ཟླ་12ཀྱི་ཏ་རིག་12ལ་ཡ་ཚར་ཐུབ་པ་གནང་ཡ་གི་འབད་བརྩོན་གནང་བྱས་ཀྱི་རྒྱུ་མཚན་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཁོ་རང་གིས་འཛམ་བུ་གླིང་ནང་ལ་ཡ་ཨ་ནི་བྱས་རྗེས་ཞུ་དགོས་ར་ད་ཕྱག་ལས་དཔེ་མི་སྲིད་ནང་མང་པོ་གནང་ཡོད་རེད། འདི་གི་ད་རྗེས་དྲན་ཐོག་ནས་འདུག་ས་མཚན་འདི་འདུག་གནང་ཐུབ་ཡས་འདི་གལ་ཆེན་པོ་ཞིག་ཁོ་རང་གིས་འདི་གཟིགས་སོང་། མ་ཟད་ཀྱི་ད་སྤྱི་བཏང་གི་ཁོ་རང་ཆུང་དུས་ནས་བྱས་ནས་ད་ག་འདྲ་ཅིག་ད་ལོ་50ཟིན་སྒང་ལ་ཡ་ས་གནས་ད་ག་ནང་ལ་བསྡད་ཡོད། འདིའི་སྐབས་ལ་ཡ་ཅིག་དེ་དུས་ཨ་ནི་མི་རིགས་འདྲ་མིན་དེ་འདྲ་ཞེ་དྲག་མེད། ད་ཕྱིས་སུ་ད་མི་རིགས་ཕྱི་ལོགས་ཁག་ནས་མང་པོ་ཅིག་ད་ལུང་པ་འདྲ་མི་འདྲ་ནས་ཕེབས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་སའུ་ཐི་སོལ་ལེག་ཁོ་རང་གི་མངའ་འོག་ལ་ཡ་ཨ་ནི་ད་ལྟ་བོད་པ་གི་ཨ་ནི་ཀོ་མུ་ནི་ཊི་སེན་ཊར་ཟེར་བ་ལ་བོད་པའི་གི་ཚོགས་ཁང་དང་ཨ་ནི་བོད་མི་མང་པོ་ཅིག་དེ་ལ་ཡ་ཡོད་པ་དེ་ལ་ཡ་ཨ་ནི་དམིགས་བསལ་གྱི་དགའ་པོ་དང་ཨ་ནི་དམིགས་བསལ་ཅིག་ཆགས་ཡོད་གསུངས་སོང་། ད་ལྟ་ཡུ་ནིག་ཟེར་བ་དམིགས་བསལ་ཅིག་ཨ་ནི་དེ་ག་རེ་ཟེར་ན་བོད་པའི་གི་གཞས་སྣ་ཡིན་ནའི་རེད། དམིགས་བསལ་གྱི་གཞས་སྣ་ཟེར་ནས་གསལ་པོ་གསུངས་སོང་། གཞས་སྣ་དང་ཨ་ནི་རིག་གཞུང་དང་ཨ་ནི་མི་རིགས་ཚང་མ་ལོ་ཨ་ནི་འདི་ནང་ལ་ཡོད་པ་དེ་ལ་ཁོ་རང་གི་དམིགས་བསལ་གྱི་འདུག་སེ་ངོས་འཛིན་ཞུ་གི་ཡོད་འདུག་གསུངས་སོང་ལ། ད་དེ་རིང་སྤྱི་བཏང་གི་ག་རེ་འབྲེལ་བ་ཆགས་སོང་། ཁོ་རང་གི་ཕྱག་ལས་གནང་བའི་སྒང་ལ་ཡ་ད་བཀའ་སློབ་ནང་ལ་ཡ་ཁོ་རང་གིས་ད་དོན་དག་གསུམ་ཐོག་ལ་ཤུགས་ཆེན་པོ་འདུག་སེ་སྐྱོན་གྱི་ཡོད། ཨ་ནི་དོན་དག་གསུམ་དེ་ཨ་ནི་ད་གཙོ་བོ་དེ་ཕྲུ་གུ་གི་ཤེས་ཡོན་དེ་དང་པོ་ཆགས་ཀྱི་འདུག་ཨ་ནི་མི་མང་གི་སྲུང་སྐྱོབ་དེ་གཉིས་པ་ཆགས་ཀྱི་འདུག་ཨ་ནི་གསུམ་པ་དེ་ད་མི་མང་གི་བདེ་སྡུག་དང་ཨ་ནི་འཕྲོད་བསྟེན་དང་དེ་འདྲའི་ཐོག་ལ་ཡ་ད་འདུག་ཤུགས་སྐྱོན་གྱི་ཡོད། བྱས་ཙང་ད་སེབ་ཊི་དང་ད་པིས་དང་ཞི་བདེ་ད་གལ་ཆེན་པོ་ཆགས་ཡོད་ཙང་ད་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཐོག་ནས་འདུག་སེ་ཡ་བཞག་དགོས་དུས་ཙམ་དེ་ལ་འབྲེལ་བ་ཅིག་འདུག་སེ་བྱས་ནས་ཨ་ནི་ཁོ་རང་གི་དགའ་ཚོར་ཆེན་པོ་ངོས་ནས་ཨ་ནི་དེ་ལ་ཡ་ད་ག་འདྲ་སྤོབས་པ་དང་ང་ཚོའི་ཚོགས་མིའི་ཐོག་ནས་ནི་དེ་ལ་ཡ་ཨ་ནི་ད་ག་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་འདུག་སེ་ཕུལ་ཡས་ཀྱི་ཨ་ནི་ད་ང་ཚོའི་ལས་འགན་ཅིག་ཡག་པོ་ཅིག་འདུག་སེ་གྲུབ་ཡོད་བསམ་བསམ་འདྲ་ཞིག་འདུག་ལ་བྱུང་། ལགས་ལགས་སོ། སྤྱི་ཡོངས་ནས་ཡུལ་གྲུ་མངའ་སྡེ་ཟེར་དུས་ཀ་ནི་ཁྱབ་ཆེན་པོ་རེད། ཨ་ནི་ད་འདིའི་ནང་ལོགས་ལ་ཡ་གྲོང་ཁྱེར་ད་རྒྱལ་ས་སོལ་ལེག་ནང་ལ་ད་བོད་པ་གཙོ་བོ་དེ་བཞུགས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་པ་ག་ཚོད་ཙམ་ཡོད་པ་ཡིན་ན་རོབ་རྩིས་བྱས་པ་ཡིན་ན། སྤྱི་བཏང་གི་ད་སོལ་ལེག་གྲོང་ཁྱེར་རྒྱ་ཆེ་ནང་གཟིགས་པ་རེད་ཤག་ང་ཚོ་ཚང་མ་བསྡོམས་ན་ང་ཚོ་ད་ད་ལྟ་མི་འབོར་གྲངས་བཤེར་བྱས་པ་ད་400ལྷག་ཙམ་འདུག་ལ། ཨ་ནི་ཚོགས་ཁང་ཡོད་ས་གི་མངའ་འོག་དེ་གྲོང་ཁྱེར་སྤྱི་ཁྱབ་མངའ་འོག་འདིའི་འོག་ལ་ཡ་ང་ཚོ་ད་མདུན་དེ་ལ་ནང་མི་ད་ཕལ་ཆེར་21བྱས་འདི་ནང་ལ་བོད་པ་87ཅིག་ད་ག་ཚོགས་ཁང་གི་གཡས་གཡོན་ལ་འདུག་ཆགས་བཞིན་འདུག་ལགས་སོ། ལགས་ལགས་སོ། ཨ་ནི་ཁྱེད་རང་ཚོ་ཕ་གིའི་ང་ཚོའི་ངོ་དེབ་ནང་ལ་རྒྱུན་དུ་བལྟས་པའི་སྐབས་ལ་ཡ་གཟའ་མཇུག་སློབ་གྲྭ་དེ་ཚགས་ཚུད་མདོག་ཁ་པོ་ཅིག་འདུག་དེ་འདྲ་སོང་ཙང་ཕྲུ་གུ་ད་རྒན་གཞོན་ག་ཚོད་ཙམ་ཡོད་པ་ཡིན། ལགས་སོ་ལགས། ད་འདི་ང་ཚོ་གཟའ་མཇུག་སློབ་གྲྭ་འདི་འཇིགས་མེད་ལགས་ཕེབས་པའི་སྐབས་ལ་ཡ་ང་འཚམས་འདྲི་འདུག་གཟིགས་སྐོར་ལ་ཡ་འདུག་བོད་ཡིག་སློབ་གྲྭ་ནང་ལོགས་འདུག་གཟིགས་སྐོར་ཁྲིད་པ་ཡིན་ལ་ཞོག་ཨ་ནི་དེ་ནས་ཁོ་རང་གིས་དེ་ལ་བཀའ་མོལ་གནང་ཡ་ལ་དེ་འདྲ་བྱུང་སོང་། ད་ང་ཚོ་དེ་འཛིན་རིམ་ཁག་གསུམ་ཞིག་གསུམ་ནང་ལ་ཡ་སློབ་ཕྲུག་ད་ལྟ་ད་སྔོན་མ་40ཞེ་གྲངས་ཤིག་ཡོད། ད་དེ་ནས་རྒན་པ་མང་པོ་ཞིག་ཐོན་བྱས་ནས་ད་ལྟ་ཆ་ལ་ཡ་སློབ་ཕྲུག་36ཞིག་ཡོད་ལ། ལགས་ལགས་སོ། ཡུལ་གྲུ་མངའ་སྡེའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཨ་ནི་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་རིག་འཛིན་ལགས། ཐེངས་འདིའི་ཧི་མ་ལ་ཡའི་མི་རིགས་དང་རིག་གཞུང་ཞེས་པའི་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12པའི་ཚེས་12ཉིན། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་ཆེན་མོ་ཡོངས་སུ་ཁེངས་པའི་དད་ལྡན་ཁྲི་ཚོ་མང་པོར་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་མཛད་པ་དང་འབྲེལ་ཡོད་སྐོར་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གསན་མཁན་རྣམ་པ་ལྷན་རྒྱས་ལ་སྐུའི་ལྷག་དཀར་བཟང་བའི་འཚམས་འདྲི་ཞུས་པ་དང་སྦྲགས། ད་ལྟ་གོང་དུ་ངོ་སྤྲོད་གནང་བའི་ལེ་ཚན་འདི་སྙན་སྒྲོན་ཞུ་བ་ཡིན། རྣམ་པ་ཚོས་ད་ལྟ་གསན་པ་འདི་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེའི་གཞུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་12པའི་ཚེས་11ཉིན་གྱི་སྔ་དྲོར་མངའ་སྡེའི་རྒྱལ་ས་སྒང་ཏོག་ལ་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། རྟེན་འབྲེལ་མཚོན་ཕྱིར་སྒང་ཏོག་སྒོར་གཞས་ཚོགས་པའི་ཚོགས་མི་113གྱིས་ཆོལ་གསུམ་བོད་མིའི་ཆས་གོས་སོགས་ཀྱི་གཟབ་མཆོར་ལེགས་པར་སྤྲས་ཏེ། ཕེབས་བསུའི་སྣེ་ལེན་གྱི་གླུ་དབྱངས་དང་ཞབས་གཞས་འབུལ་ལམ་ཞུ་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཅེས་པ་སོགས་ཀྱི་འབོད་སྒྲ་སྣ་ཚོགས་སྒྲོག་པའི་སྒྲ་ཡི་དུམ་བུ་ཞིག་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་12ཉིན་སྒང་ཏོག་གི་དཔལ་འབྱོར་རྩེད་ཐང་ཆེན་མོ་ཡོངས་སུ་ཁེངས་པའི་དད་ལྡན་ཕྱི་ནང་མི་རིགས་ཁྲི་ཚོ་མང་པོར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་པའི་ཐོག་མར་མང་ཚོགས་ལ་འཚམས་འདྲི་མཛད་དོན། ད་གང་ལྟར་གཙོ་བོ་ས་གནས་ཀྱི་ཡུལ་པ་ཁྱེད་རང་ཚོ་འབྲས་ལྗོངས་ཀྱི་ཨེ་ནི་ཅིག་ཡུལ་པ་ཚོ་དང་ཨེ་ནི་དེ་དང་ཆབས་ཅིག་གཡས་གཡོན་ནས་བོད་ང་ཡང་དགའ་པོ་རུ་བྱས་ཨེ་ནི་ཆོས་ཀྱི་ཐོག་ལ་དོ་སྣང་དང་དགའ་པོ་བྱས་ནས་ཡོང་བསྡད་མཁན་ད་མང་པོ་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨེ་ནི་ངས་འཚམས་འདྲི་ཞུ་གི་ཡོད། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་འབྲས་ལྗོངས་ནང་ཆུ་ལོག་སོགས་ཀྱི་རྐྱེན་ངན་བྱུང་སྐབས་འདས་གསོན་ཡོངས་ཀྱི་ཆེད་མ་ཎི་ཡིག་དྲུག་མ་ཕྲེང་སྐོར་གཅིག་ཆོས་ཞུ་བ་རྣམས་ཀྱི་ལྷན་དུ་བགྲངས་གནང་མཛད་དོན་ལ། བོད་གངས་ཅན་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་རེད། དམིགས་བསལ་གྱི་འབྲེལ་བ་ཡོད་རེད། ང་ཚོ་བོད་རིགས་སྤུ་གུ་ཆུང་ཆུང་སྒང་ནས་མ་ཎི་བགྲང་ཡག་རུ་གཅིག་གིས་ང་ཚོ་ད་གོམས་གཤིས་ཡོད་རེད། ས་འདུག་ཟེར་ནས་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེ་གའི་དེ་ལས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས་ཙང་ནས་ཨ་ནི་ང་རང་ཚོ་ཚང་མ་ལོག་ད་ཉེ་བའི་ཆར་ལ་ཡ་དེ་ཆུ་ལོག་རྒྱག་ཡག་དང་དེ་འདྲས་ཀྱི་ཐོག་ནས་ཅིག་གི་རྐྱེན་ངན་མང་པོ་ཅིག་བྱུང་ཡོད་པ་འདྲ། མི་འདས་གྲོངས་ཕྱིན་པ་ཡི་མང་པོ་ཅིག་བྱུང་ཡོད་རེད། ཅིག་གི་འདས་གྲོངས་ཕྱིན་པ་ལ་གཙོ་བོར་དམིགས་ཨ་ནི་ང་རང་ཚོ་ད་ལྟ་ཨ་ད་བོད་ཀྱི་གསོན་པོ་ལ་ཡོད་བསྡད་པ་ཚང་མ་ལོག་གི་སེམས་ཞི་བདེ་ཡག་པོ་ཞིག་ཡོང་ཡག་ལ་ཡ་དམིགས་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ཨ་ནི་མ་ཎི་ཕྲེང་སྐོར་ཅིག་ང་ཚོ་མཉམ་དུ་བགྲང་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་གྱི་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་རྣམས་ཀྱི་ལྷན་དུ་མ་ཎི་ཡིག་དྲུག་མ་ཕྲེང་སྐོར་གཅིག་བགྲངས་གནང་མཛད་པའི་རྗེས་སུ་ལག་ལེན་སོ་བདུན་མའི་ལྗགས་ལུང་སྩལ་གནང་མཛད་དོན་ལ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འོ་ཡ། ད་དེ་རིང་ད་སྐབས་སུ་བབ་པ་ཨེ་ནི་ད་དེ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་འདིའི་བཤད་ལུང་ཞིག་འདོན་ཡ་ཡིན་ད། ཡ་ད་ཐོག་མར་མཆོད་བརྗོད་འདི། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། གང་ལྟར་ང་ཚོས་ཤེས་རབ་ཀྱི་ཆ་ནས་ཆོས་གང་དང་གང་ཡིན་ནའི་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པ། མིང་གི་དབང་གིས་བཏགས་ཙམ་ཅིག་གིས་དེའི་གོ་བ་ཅིག་ལེན། ད་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་ཁོ་རང་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་ཅིག་ཐག་བཅད། རེད་དེ་ང་རང་ཚོ་ཚང་མ་ལོག་གཅིག་གིས་གཅིག་གི་བུ་གའི་ལྟོས་གྲུབ་ཀྱི་ཐོག་ནས་ད་ཡོང་བསྡད་ཡག་ཅིག་ཆགས་བསྡད་དུས་ཙ་ནས་བདེ་སྡུག་ཚང་མ་ལོག་ལྟོས་གྲུབ་ཀྱི་ཐོག་ནས་ཡོང་བསྡད་ཡག་ཅིག་གིས་ད་གང་ལྟར་ང་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འཆམ་པོ་བྱས་མཐུན་པོ་བྱས་དཔེ་གལ་ཆེན་པོ་རེད། ང་རང་ཚོ་སྤྱན་རས་གཟིགས་ལ་གསོལ་བ་བཏབ་མ་ཎི་བགྲང་མཁན་ཅིག་ཡིན་ན་ཚང་མ་ལོག་ལ་འཆམ་པོ་བྱས་ཚང་མ་ལོག་ལ་རོགས་བྱེད་པ་མ་གཏོགས་འཁྲུག་པ་རྒྱག་ཡ་དེ་འདྲའི་མ་བྱེད་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་འདི་གསུངས་པ་རེད། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་མཚན་ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ང་རང་ཚོ་ལ་རང་བཞིན་ལྷན་སྐྱེས་ཀྱི་ཞིག་ཡོད་བསྡད་པ་དེ་ཨེ་ནི་སྔོན་ལ་ཚིག་གི་གོ་བ་ཙམ་ཆགས། དེ་ལ་ཨེ་ནི་དོན་དག་བར་དུ་དཔྱད་པ་བྱས་ནས་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་གཏིང་ལ་ཡང་ངེས་པ་ཐོབ་བསྡད་ཡ་ཅིག་དང་དེ་འདྲའི་གི་ངེས་པ་ཐོབ་བསྡད་ཡ་དེ་རྒྱུན་དུ་བར་བསྒོམས་ནས་གོམས་འདྲིས་ཡག་པོ་བྱེད་ཡ་ཅིག་གི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་ཨེ་ནི་ སྟོང་ཉིད་ལྟ་བ་སྒོམ་ཡག་དེ་ཉིན་ལྟར་བྱེད་ཀྱི་ཡོད། བྱང་ཆུབ་སེམས་སྒོམ་ཡག་ཟེར་དེ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་ག། གཞན་ལ་ཕན་བདེ་སྒྲུབ་ཡག་ཡིན་ནའི་བྱང་ཆུབ་ཀྱི་སེམས་ལས་ལྷག་ག་ཅིག་མི་འདུག་ག། ཙང་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཅེས་ག་ད་ང་རང་ཚོ་བོད་པ་ཆ་བཞག་ན་བོད་ལ་ཡ་ཅིག་གི་དཀའ་ངལ་འཕྲད་བསྡད་ཡག་གི་རྒྱ་ནག་གུང་ཁྲན་གྱི་འགོ་ཁྲིད་ཚོ་དང་ཅིག་གི་གུང་ཁྲན་གྱི་སྒྲིག་འཛུགས་ཅིག་དེ་ཚོ་དེ་དཔེ་སྙིང་རྗེའི་ཡུལ་རེད། སེམས་ཀྱི་གཏིང་ནས་ཅིག་གི་བྱམས་བརྩེའི་བློ་སྐྱེ་ཡ་མ་གཏོགས་དེ་ལ་ཅིག་གི་ཁོང་ཁྲོ་བྱེད་ཡག་དང་ང་རྒྱལ་བྱེད་ཡག་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཀུན་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཅིག་གི་ཕན་སེམས་ཡག་པོ་ཅིག་སྐྱེ་ཡ་ཅིག་གི་ད་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ག་ཚང་མ་སེམས་བསྐྱེད་ཟེར་དེ་ཞེ་པོ་ཅིག་རེད་ཤག། དེ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཡ་ཅིག་སོ་སོ་པའི་ཅིག་སྡུག་པོ་གཏོང་མཁན་ཅིག་གི་བསམ་བཞིན་དུ་ཅིག་གི་གནོད་པ་སྐྱེལ་མཁན་ཚོ་ལ་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེ་ཡོང་དུས་ཙང་ནས་ཞེ་པོ་ཅིག་ཕན་ཐོགས་རེད་ཤག། དེ་ཙང་ང་རང་ཆ་བཞག་ནས་ཅིག་བོད་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཡོང་དུས་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེ་བ་མ་གཏོགས་ཅིག་གི་དེ་ལ་ཡང་ཁོང་ཁྲོ་ཟ་ཡག་གི་བཟོ་འདྲ་དེ་འདྲ་ཁྱོན་ནས་མེད། ཨ་ནི་འདི་ཕར་བརྒྱུད་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཞེ་ཐག་པ་ནས་བརྩེ་བའི་བློ་མ་གཏོགས་ཅིག་གི་དེ་ལ་ཡང་ཁོང་ཁྲོ་ཟ་ཡག་འདྲ་ཁྱོན་ནས་མེད། བྱས་ཙང་གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡག་འདི་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གིས་ཞེ་པོ་ཅིག་ཕན་ཐོགས་འདུག་ག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་སྩལ་གནང་ལེགས་གྲུབ་ཟིན་པའི་རྗེས་སུ་ཚང་མས་སེམས་བཟང་པོའི་ཐོག་ནས་ཚེ་འདི་ནས་བཟུང་བྱང་ཆུབ་མ་ཐོབ་བར་དུ་གཞན་ཕན་གྱི་བློ་དེ་མ་བྲལ་བ་གྱིས་བསམ་པའི་བསམ་བློ་གཏོང་དགོས་པ་སོགས་ཀྱི་ལམ་སྟོན་མཛད་དོན། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། འོ་ཡ་ད་དེ་གི་ལག་ལེན་སོ་བདུན་གྱི་ད་བཤད་ལུང་དེ་འདྲའི་ཅིག་གིས་འཐུས་པ་བྱས། ད་བྱས་ན་ད་རེས་ཆོས་འབྲེལ་ད་གས་ཟིན་པ་རེད། ད་གང་ལྟར་རྒྱུན་དུ་སོ་སོའི་སེམས་ལ་ཡང་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ག། ད་གིན་ཞུས་ཟིན་པ་རེད། གང་ལྟར་སེམས་པ་བཟང་པོ་བྱས་ཀུན་ལ་ཕན་སེམས་ཡག་པོ་ཅིག་སྐྱེས་ནས་ངས་ཚེ་འདི་ནས་བཟུང་བ་ཅིག་གི་བྱང་ཆུབ་མ་ཐོབ་ཀྱི་བར་ལ་གཞན་ཕན་གྱི་བློ་དེ་ངས་མ་བྲལ་བ་བྱེད་བསམ་པ་ཞིག་གི་བློ་དེ་བསམ་བློ་བཏང་། འདི་འཕགས་པ་སྤྱན་རས་གཟིགས་སྒྲུབ་པའི་མཆོད་པ་ཡག་ཤོས་རེད། བཅོམ་ལྡན་འདས་ཁོ་རང་མཉེས་པའི་མཆོད་པ་ཡག་ཤོས་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་གཞན་ཕན་གྱི་བློ་སེམས་པ་བཟང་པོ་དེ་དུས་རྒྱུན་དུ་གལ་ཆེན་པོ་གཅིག་ལ་བརྩིས་བྱས། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་ཅིག་གི་བློ་བཟང་པོ་བྱེད་ཡ་མི་ལ་ཕན་ཐོགས་བྱེད་ཡ་ད་དེ་ཨེ་ནི་ཚང་མས་སེམས་ལ་ཡ་བཞག་ཨེ་ནི་ཧུར་ཐག་གནང་ཤོག་ཨེ་ད་ག་ཡིན། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེའི་གཞུང་དང་སྒང་ཏོག་བོད་མི་ཡོངས་ཀྱིས་བརྟན་བཞུགས་སོ་སོར་བསྟར་འབུལ་ཞུས་པ་དང་། ས་གནས་འབྲས་ལྗོངས་ཡུལ་མི་དང་བོད་མི་རྣམས་ཀྱིས་གླུ་གཞས་འཁྲབ་སྟོན་གཟིགས་འབུལ་ཞུས་གྲུབ་པའི་མཚམས་སུ། སྒང་ཏོག་གི་ཡུལ་སྐོར་སྤྲོ་འཆམ་ལས་ཁང་གིས་འཆར་འགོད་དང་འཛུགས་སྐྲུན་ཞུ་འཆར་ཡོད་པའི་ཀརྨ་པ་སྐུ་ཕྲེང་16པའི་དྲན་རྟེན་སྐྱེད་མོས་ཚལ་དང་། རྒྱལ་བ་ལྷ་བཙུན་ཆེན་མོའི་སྐྱེད་མོས་ཚལ་གཉིས་ཀྱི་འཆར་འགོད་ལ་དམངས་དོན་ཚབ་ཏུ་དྲ་ལམ་ནས་གཟིགས་ཞིབ་མཛད་འདུག། རྩ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་12པའི་ཚེས་11ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། ཕེབས་ལམ་གཡས་གཡོན་དུ་དགེ་འདུན་པ་རྣམས་ཀྱིས་སེར་སྦྲེང་བསྒྲིགས་གནང་བ་དང་། བོད་མི་རྣམས་ཀྱིས་མཆོད་རྫས་སྣ་ཚོགས་ཐོག་ནས་དགའ་དད་སྤྲོ་གསུམ་ངང་ནས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཡང་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་དོན། ད་རེས་སྐལ་པ་བཟང་ཅིག་ལ་ནི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་འདུག་ཟེར་ནས་གནམ་ཐོག་ནས་ལྡི་ལི་ནས་སྦག་ཌོག་ར་བྱས། སྦག་ཌོག་ར་ནས་ཨ་ནི་དམག་སྒར་ཧེ་ལི་པེཌ་ལི་པིང་ལ་བྱས། ལི་པིང་ནས་འདུག་ཟེར་ནས་ཨ་ནི་མགྲོན་ཁང་འབྲས་ལྗོངས་རེ་སི་ཌེན་སི་ལ་ཕྱག་ཚོད་10པ་ཡོལ་ལ་འདུག་ཞབས་སོར་བདེ་བར་འཁོད་སོང་། ཕེབས་ལམ་གཡས་གཡོན་ལ་ཡ་དང་པོ་དེ་བོད་མིའི་གི་ཕེབས་སྒོ་དང་པོ་དེ་བྱས། དེ་ནས་ཨ་ནི་མངའ་སྡེ་གཞུང་གི་ཕེབས་སྒོ་གསུམ་བྱས། གནམ་ཐང་ལ་ཡ་ཅིབ་མི་ནིས་ཊར་གྱི་ཕེབས་བསུ་ཞུས་གནང་སོང་། ཨ་ནི་མངའ་སྡེ་གཞུང་གི་ལས་སྣེ་ཚང་མ་བྱས། ཨ་ནི་དེ་ལ་ང་རང་ཚོ་ས་གནས་ཀྱི་གནད་ཡོད་མི་སྣ་བྱས་འདུག་ཟེར་ནས་ཕེབས་བསུ་ཞུས་སོང་། ད་རེས་སྤྱི་ཟླ་12པའི་ཚེས་13ཉིན་འབྲས་ལྗོངས་མངའ་སྡེའི་གཞུང་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་གོ་ལེ་མཆོག་གི་བཞུགས་གནས་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་ཉིན་གུང་གསོལ་ཚིགས་ཤིག་འདེགས་འབུལ་ཞུ་རྒྱུ་དང་། དེའི་ནང་མངའ་སྡེའི་སྲིད་སྐྱོང་ལཀྵམན་པྲ་སཱད་ཨ་ཅཱརྱ་མཆོག་དང་གྲོས་ཚོགས་འཐུས་མི་རྣམས་དབུས་པའི་ཆེས་མཐོའི་མི་སྣ་ཁག་ལྷན་ཞུགས་གནང་འཆར་འདུག། དེའི་རྗེས་ཀྱི་མཛད་རིམ་ཁག་གི་སྐོར་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་དོན། དེ་ནི་ཏ་རིག་14ཞོགས་ཀའི་སྔ་ཐོག་ཆུ་ཚོད་7པ་ཟ་མ་ཟིན་ལ་ནི་འདུག་ཟེར་ནས་མར་ཆིབས་ཁ་བསྒྱུར་བྱས། དེ་ནས་དམག་སྒར་གྱི་ཧེ་ལི་པེཌ་ནས་མི་སྒེར་ས་ལུ་ག་ར་གི་སི་ཝོག་རོཌ་ལ་དམག་སྒར་གྱི་དེ་བར་དུ་ལ་ཡ་ཐེམ་ ཁེ་པུར་གནམ་གྲུ་བྱས། དེ་ནས་ཨ་ནི་ཆུ་ཚོད་8་པ་ཟ་མ་སེམས་ལ་ཨ་ནི་སྲད་རྒྱུད་གྲྭ་ཚང་ལ་ཆིབས་བསྒྱུར་གནང་བྱས། སྲད་རྒྱུད་གྲྭ་ཚང་ལ་ཨ་ནི་སེམས་བསྐྱེད་ཀྱི་ཆོས་འབྲེལ་འདུག་སེ་བསྐྱངས་ཡ་བྱས། ཨ་ནི་ཉིན་གུང་ཆུ་ཚོད་10་པ་གཡས་གཡོན་ལ་ཨ་ནི་ཕར་མགྲོན་ཁང་ལ་ཕེབས་བྱས། ཏ་རིག་15་ཉིན་མོ་ལ་ཨ་ནི་དེ་ནས་གནས་མཆོག་རྡོ་རྗེ་གདན་ལ་ཆིབས་ཁ་བསྒྱུར་རེད། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་དེ་སྒྲོལ་མ་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ནས་རེ་བའི་མེ་ལྕེའི་ལས་འགུལ་བ་དང་མཇལ་མོལ་གནང་འདུག་དེ་ཡང་ཕྱི་ཟླ་12་པའི་ཚེས་9་རེས་གཟའ་སྤེན་པའི་ཉིན་བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་རེ་བའི་མེ་ལྕེ་ཞེས་པའི་ལས་འགུལ་བའི་བྱང་ཨ་མི་རི་ཀའི་ཡན་ལག་ཚོགས་པའི་ཚོགས་མི་རྒྱལ་སྤྱིའི་སྤྱི་ཚོགས་ལས་འགུལ་ཁང་གི་ངེས་སྟོན་པ་ཡུའུ་ཙེན་ཁྲོ་ཡོ་ཏཱ་ཞུ་བ་དང་རྒྱལ་སྤྱིའི་ཞི་བདེའི་ལྷན་ཚོགས་ངེས་སྟོན་པ་ཨན་ནི་བེཆ་མེན་ཞུ་བ་དང་མཇལ་མོལ་གནང་ཡོད་པ་རེད་འདུག་ཟླ་འདིའི་ཚེས་10་རེས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར། ཉི་ཧོང་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱ་ནག་དམར་ཤོག་གིས་དྲག་གནོན་བྱེད་བཞིན་པའི་གྲངས་ཉུང་མི་རིགས་ཚོགས་པ་གཞན་ཁག་དང་ནུས་པ་མཉམ་སྤུངས་ཀྱིས་རྒྱལ་ས་ཊོག་ཀྱོའི་ནང་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཏེ། བོད་དང་ཡུལ་གྲུ་སོ་སོའི་ནང་རྒྱ་ནག་དམར་ཤོག་གི་དྲག་གནོན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་འགལ་འཛོལ་གྱི་ལས་གཞི་རྣམས་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་འདུག་རྒྱ་ནག་གི་དམག་མིའི་དྲ་རྒྱའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས་ཨ་མི་རི་ཀའི་གལ་ཆེའི་འཛུགས་སྐྲུན་གཞི་ཡུལ་ཐོག་ལ་གནོད་འཚེ་གཏོང་བའི་བྱ་སྤྱོད་ཤུགས་ཆེར་གཏོང་བཞིན་པའི་སྐོར་ཨ་མི་རི་ཀའི་གསར་ཤོག་The Washington Post་ཞེས་པའི་ཐོག་གནས་ཚུལ་བཀོད་ཡོད་པ་རེད་འདུག་དེ་ཡང་རྒྱ་ནག་གི་དམག་མིས་ཨ་མི་རི་ཀའི་གཙོ་གནད་འཛུགས་སྐྲུན་གྱི་གཞི་ཡུལ་ལ་གནོད་འཚེ་གཏོང་རྒྱུ་དང་གནས་ཚུལ་རྐུ་འཁྱེར་བྱེད་པའི་བྱ་སྤྱོད་ཤུགས་ཆེར་གཏོང་བཞིན་པ་ནི། ཨ་མི་རི་ཀའི་གློག་དང་ཆུ། འབྲེལ་མཐུད། སྐྱེལ་འདྲེན་སོགས་ཀྱི་མ་ལག་ཐོག་ལ་གནོད་འཚེ་གཏོང་བཞིན་པའི་སྐོར་ཨ་མི་རི་ཀའི་གཞུང་གི་དཔོན་རིགས་དང་སྲུང་སྐྱོབ་ཆེད་ལས་མཁས་པས་གསུངས་པའི་སྐོར་ཨ་མི་རི་ཀའི་The Washington Post་ཞེས་པའི་གསར་ཤོག་ཐོག་ལ་ལུང་འདྲེན་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཟླ་འདིའི་ཚེས་12་རེས་གཟའ་མིག་དམར་ཉིན་ཝེད་ནམ་ཁུལ་དུ་ལོ་6་རྗེས་ལྟ་སྐོར་ཐེངས་དང་པོར་འབྱོར་བའི་སྐབས་སུ་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་བྱས་འདུག་རྒྱ་ནག་ཕྱི་སྲིད་བློན་ཆེན་ནས་ཨི་རན་དང་གྲོས་མོལ་བྱེད་པའི་སྐབས་ཨི་སི་རལ་དང་པ་ལི་སི་ཐན་གྱི་དམག་འཁྲུག་མཚམས་འཇོག་ཡོང་ཐབས་བྱ་དགོས་པའི་སྐོར་བསྐྱར་དུ་བཤད་ཡོད་པ་རེད་འདུག་དེ་ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་ཁ་པར་ཐོག་ནས་གྲོས་མོལ་བྱས་ཡོད་པ་དང་། དེ་ནི་ཨི་སི་རལ་དང་གྷ་ཟ་ཕན་ཚུན་གྱི་དམག་འཁྲུག་ལངས་པ་ནས་བཟུང་རྒྱ་ནག་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་པོའི་གྲོས་མོལ་ཐེངས་གཉིས་པ་ཡིན་ཞིང་། གལ་ཏེ་ཨི་སི་རལ་དང་གྷ་ཟ་དམག་འཁྲུག་རྒྱུན་རིང་དྲགས་ན། དེ་ཡིས་ལེ་པ་ནོན་ས་མཚམས་ཁུལ་དུ་དམག་འཁྲུག་གཉིས་པ་ལངས་སྲིད་པའི་ཞེད་སྣང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་གཡུ་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།